འབྲས་བུ་དག་གཉིས་པ་ལ་ཟེར་དུས་དེ་རེད། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། གཅད་དུ་མེད་པས་དག་པར་བརྗོད། ཅེས་པའི་སྐབས་སུ། གཞུང་གི་བསྟན་ཚུལ་ལ་བྱེད་པ་ངག་དོན་ལ་བྱེད་པ་གཉིས་ཡོད་པའི་ནང་ནས། དང་པོ་གོང་དུ་སོང་ནས་གཉིས་པ་ངག་དོན་ལ་བྱེད་པ་ལ། གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི། ད་འདི་སྐབས་གཉིས་པ་གི་ཚིག་འགྲེལ་ཕོག་ཁག་ཤོས་ཅིག་རེད། འདི་གཞུང་དེ། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། གཅད་དུ་མེད་པས་དག་པར་བརྗོད་ཟེར་ཏེ། འགྲེལ་པ་རྒྱབ་དགོས་དུས་འགྲེལ་པ་རྒྱབ་ཁག་པོ་ཅིག་རེད། དེའི་རྐྱེན་བྱས་ནས་ཀུན་མཁྱེན་འདི་ལ་ཨ་ནི་ཞིབ་ཆ་བྱེད་དགོས་རེད། དང་པོ། ད་ངག་དོན་བཤད་སྟངས་དེ་ངག་གི་དོན་ཟེར། ངག་ཟེར་ན་གཞུང་རེད། གཞུང་དོན་བཤད་སྟངས་ལ། དེ་ག་སོ་ན་དེ་བསྟན་ཚུལ་ལ་དཔྱད་པ་ཟེར་དུས་དང་པོ་དེ། དེ་ནས་འདིའི་སྐབས་སུ་རྣམ་དག་སྒོམ་ལམ་བཤད་ཀྱི་ཡོད་རེད་ཟེར་དགོས་རེད། དེ་བསྟན་ཚུལ་ལ་དཔྱད་པ་རེད་བ། བསྟན་ཚུལ་ལ་དཔྱད་པ་ཟེར་གཞུང་འདི་གི་རྣམ་དག་སྒོམ་ལམ་བཤད་ཀྱི་ཡོད་རེད་ཟེར་ཐག་བཅད་པ་རེད། ད་དེ་ནས་ངག་དོན་ལ་དཔྱད་པ་ཟེར་ན་གཞུང་དོན་ཐག་བཅད་དགོས་རེད། གཞུང་དོན་ཐག་བཅད་དུས་དགག་བཞག་གཉིས་ལས་དང་པོ་དགག་པ་ནི། ཨར་ན་རེ་ཟེར་དུས། ཨར་གི་རེད། ད་ལྟ་དེ་རྩ་བ། འབྲས་བུ་དག་པ་གཞུང་། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། གཅད་དུ་མེད་པས་དག་པར་བརྗོད། ཅེས་པའི་གཞུང་དེའི་ངག་དོན་ལ། ཨ་ནི་སྔར་གྱི་མཁས་པ་ཆེན་པོ་ཨར་ན་རེ། སྔར་བཤད་པའི་རྣམ་གྲོལ་ལམ་17་ཆོས་ཅན་ཟེར། སྔར་བཤད་ཚར། སྔས་མ་བཤད་ཚར་བའི་རྣམ་གྲོལ་ལམ་17་བྱུང་བ་རེད། ཤོག་ལྡེབ་172་ནང་ལ་བཤད་སོང་རེད་བ། དེ་རེད། དེའི་སྐབས་སུ་དེ་ནས་ཉན་ཐོས་ལ་རྣམ་གྲོལ་ལམ་བཞི་བཤད་པ་རེད། རྒྱུན་ཞུགས་ཀྱི་རྣམ་གྲོལ་ལམ། ཕྱིར་འོང་གི་རྣམ་གྲོལ་ལམ། ཕྱིར་མི་འོང་གི་རྣམ་གྲོལ་ལམ། དེ་ནས་དགྲ་བཅོམ་གྱི་རྣམ་གྲོལ་ལམ་ཟེར་ནས་བཞི་བྱས། རང་རྒྱལ་ལ་ཨ་ནི་རྣམ་གྲོལ་ལམ་གཉིས་བཤད་པ་རེད། དེ་ནས་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་ཀྱི་རྣམ་གྲོལ་ལམ་དང་། དགྲ་བཅོམ་གྱི་རྣམ་གྲོལ་ལམ་གཉིས་བྱུང་བ་རེད། འདིའི་སྐབས་སུ། ད་ང་ཚོ་ལྡེབ་གྲངས་172་ཀྱི་ཕྲེང་གསུམ་པའི་ནང་དུ། ཕྲེང་གསུམ་པའི་མཇུག་ལ། རང་རྒྱལ་ཅིག་ཅར་བར་ངེས་པས་རྒྱུན་ཞུགས་ཟེར་འདུག་འདི་ལ་རང་རྒྱལ་ལ་ཟེར་ན་ཆད་པ་ཡིན་ས་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་གོང་མ་ཚང་མ་ལ་ཡོད་རེད། ཉན་ཐོས་ལ་འབྲས་བུ་བཞིས་བསྡུས་པའི་རྣམ་གྲོལ་ལམ་བཞི་ཟེར་ཡོད་རེད། འོག་ལ་བྱང་སེམས་ལ་ས་བཅུའི་དེ་ནས་རྣམ་གྲོལ་ལམ་10་ཟེར་ཡོད་རེད། དེ་ཡིན་དུས་རང་རྒྱལ་ལ་ཟེར་དགོས་ས་རེད། རང་རྒྱལ་ཆད་པ་རེད། རང་རྒྱལ་ལ་བྱས་ནས་རང་རྒྱལ་ཅིག་ཅར་བར་ངེས་པས་རྒྱུན་ཞུགས་ཟེར་འདུག་དེའི་ཚབ་ལ་རང་རྒྱལ་ལ་ཅིག་ཅར་བའི་ངེས་པས་རྒྱུན་ཞུགས་ཟེར་ནས་ཡོད་ན་ལ་དེ་ཡོད་ས་རེད་བསམ་གྱི་འདུག་ད་དེ་འདྲའི་གི་རང་རྒྱལ་ལ་རྣམ་གྲོལ་ལམ་གཉིས་བྱས། དྲུག་བྱས། བྱང་སེམས་ལ་རྣམ་གྲོལ་ལམ་10་བྱུང་བ་རེད། ཨ་ནི་དྲུག་ག་ལ་16་བྱས། སངས་རྒྱས་རྣམ་གྲོལ་ལམ་ཡོད་རེད། དེ་བདུན་པའི་17་རེད། བྱས་ཙང་སྔར་བཤད་ཟིན་པའི་རྣམ་གྲོལ་ལམ་17་ཆོས་ཅན་ཟེར་དགོས་རེད། ཁྱོད་རང་གི་ངོ་སྐལ་གྱི་དྲི་མས་དག་པ་ན་ཟེར་དུས། རྣམ་གྲོལ་ལམ་17་ཁྱོད་རང་གི་ངོ་སྐལ་གྱི་དྲི་མས་རྣམ་པར་དག་པ་ན་ཟེར་ན། ཁྱོད་རང་སྒེར་གྱི་སྤང་དགོས་ཀྱི་སྤང་བྱ་དེ་ཚོ་ཨ་ནི་མེད་པར་གྱུར་པ་ན་ཟེར་དགོས་རེད། ཁྱོད་ཀྱི་ཡུལ་ཟེར་ན་རྣམ་གྲོལ་ལམ་17་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་རང་གི་ངོ་སྐལ་གྱི་དྲི་མས་རྣམ་པར་དག་པ། རང་གི་ངོ་སྐལ་གྱི་དྲི་མས་རྣམ་པར་དག་པ་སྟེ། རྣམ་གྲོལ་གྱི་17་ཁྱོད་རང་སྒེར་གྱི་སྤང་དགོས་ཀྱི་ཨ་ནི་དྲི་མ་དེ་ཚོ་མེད་པ་ཆགས་འགྲོ་གི་རེད་ཟེར་དགོས་རེད། ད་འདི་ལབ་པས་ག་ལབ་དགོས་ཡོད་རེད་ཟེར་དུས། རྣམ་གྲོལ་ལམ་17་ཁོ་རང་སྒེར་གྱི་སྤང་དགོས་ཀྱི་དེ་ནི་སྤང་བྱ་དེ་ཚོ་མེད་པ་ཆགས་འགྲོ་དུས། རྣམ་གྲོལ་ལམ་གྱི་ཡུལ་གཟུགས་སོགས་དེ་ཚོ་ཡང་ཨ་ནི་རྣམ་གྲོལ་ལམ་ཁོ་རང་གི་སྒེར་གྱི་སྤང་དགོས་ཀྱི་སྤང་བྱ་དེ་ཚོ་མེད་པར་ཆགས་འགྲོ་གི་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར། དེ་ལྟ་བུའི་དག་པ་གཉིས་པོ་དེ། དེ་ལྟ་བུའི་ཡུལ་ཅན་རྣམ་གྲོལ་ལམ་17། ཡུལ་རྣམ་གྲོལ་ལམ་གྱི་ཡུལ་གཟུགས་སོགས་དེ་ཚོ་རང་གི་ངོ་སྐལ་གྱི་དྲི་མས་དག་པའི་དག་པ་གཉིས་པོ་དེ། དོན་གྱི་སྟེང་དུ་ཡང་ཐ་མི་དད་ལ། ཚད་མ་མངོན་སུམ་རྗེས་དཔག་གཉིས་ཀྱིས་ཀྱང་སོ་སོར་དཔྱད་དེ་རྟོགས་ཏུ་མེད་པ་རེད་ཅེས། འདི་འདྲ་དེ་གཞུང་འདིའི་ངག་དོན་ཡིན་ཟེར་བ་རེད། ད་འདི་གིས་ག་རེ་བྱས་སོང་རེད་ཟེར་དུས། འདི་གི་ཁོང་གི་ནོར་ཡས་རྩ་བ་དེ་འདི་ནོར་སོང་རེད། རྣམ་གྲོལ་ལམ་17་དྲི་མ་དག་འགྲོ་དུས་ཡུལ་དྲི་མ་དག་འགྲོ་གི་རེད་ཟེར་དེ་ནོར་སོང་བ་རེད། རེད་བ། ཁོང་དེར་ཁྱོད་རང་གི་ངོ་སྐལ་གྱི་དྲི་མས་རྣམ་པར་དག་པ་ན་ཟེར་དངོས་དེ། རྣམ་གྲོལ་ལམ་དེ་རང་གི་ངོ་སྐལ་གྱི་དྲི་མས་དག་སོང་བ་རེད། ཁོ་རྣམ་གྲོལ་ལམ་ཡིན་དུས། རྣམ་གྲོལ་ཡུལ་ཅན་བློ་དེ་དྲི་མས་དག་འགྲོ་དུས་ཡུལ་དེའང་དྲི་མ་དག་འགྲོ་གི་རེད་ཟེར་དེ་ནོར་སོང་བ་རེད། ཁྱོད་རང་ངོ་སྐལ་གྱི་དྲི་མས་རྣམ་པར་དག་པ་ན། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་རང་གི་ངོ་སྐལ་གྱི་དྲི་མས་རྣམ་པར་དག་པ་ཟེར་འདི་ནོར་སོང་བ་རེད། ནོར་རྒྱུ་འདི་ག་ལ། རྣམ་གྲོལ་ལམ་17་ཟེར་དེ་ནོར་སོང་བ་སྔས་མ་ནས་བཀག་ཚར་བ་རེད། ད་འདི་ལ་རྩོད་པ་མེད་པ་རེད། ད་འདིའི་སྐབས་སུ་ནོར་ཡས་དེ་དམ་བཅའ་ཟིན་མཚམས་ལྟ་བུ་དེ། སྒྲུབ་བྱེད་དེ་ཧ་ལམ་ཧ་ལམ་ཅིག་འགྲིག་བསྡད་པ་རེད། ད་ཏོག་ཙམ་ག་ལ་ག་ཚོད་འགྲིག་པ་རེད། ག་རེ་ཟེར་ན་དག་པ་གཉིས་པོ་དེ་དོན་གྱི་སྟེང་དུ་ཐ་དད་མེད། བློ་རྗེས་དཔག་ཚད་མ་ལྟ་བུ་ཅིག་གིས་སོ་སོར་རྟོག་ཏུ་མེད་ཟེར་ན་ཧ་ལམ་ཅིག་འགྲིག་སོང་བ་རེད། ག་ལ་ག་ཚོད། འདི་འཛིན་མཚམས་རྩ་བ་འགག་ས་འདྲ་པོ་དེ་འདི་ལ་ཐུག་སོང་བ་རེད། ཁོས་ཀྱི། རྣམ་གྲོལ་ལམ་དེ་ངོ་སྐལ་གྱི་དྲི་མ་དག་སོང་ན་རྣམ་གྲོལ་ལམ་གྱི་ཡུལ་དེའང་ཡུལ་གཟུགས་སོགས་ཀྱང་ངོ་སྐལ་གྱི་དྲི་མས་དག་འགྲོ་གི་རེད་ཟེར་འདིའི་སྟེང་དུ་རྟགས་གསལ་ཕྱིན་པ་རེད། འོ་ན་ཤེས་བྱ་ཐམས་ཅད་དྲི་མས་རྣམ་པར་དག་པར་ཐལ་ཟེར་ན་ད་གཟུགས་ལ་སོགས་པ་ཤེས་བྱ་ཐམས་ཅད་དྲི་མས་རྣམ་པར་དག་པ་ཡིན་པར་ཐལ། ཡུལ་ཅན་རྣམས་ཀྱི་དེ། ཨ་ནི་དྲི་མས་རྣམ་པར་དག་པ་ཡིན་པའི་ཕྱིར་ཏེ། རྣམ་དག་ཀུན་ཡིན་པའི་ཕྱིར་ཏེ། སངས་རྒྱས་ཀྱི་དག་པ་ཤིན་ཏུ་བ་དེ་ཡིན་པའི་ཕྱིར་ཟེར། ཁྱབ་པ་ཁས་ཟེར་བ་རེད། འདོད་ན་དེ་ནི་ཤེས་བྱ་ཐམས་ཅད་དག་པ་ཆགས་འགྲོ་གི་རེད། བྱས་ཙང་འདི་མ་བྱུང་བ་རེད། ཁོས་ཀྱི་དམ་བཅའ་འདི་ལ་ལྟ་ན། བློ་ངོ་སྐལ་གྱི་དྲི་མ་དག་འགྲོ་དུས་ཡུལ་ཐམས་ཅད་ངོ་སྐལ་གྱི་དྲི་མས་དག་གི་ཡོད་ཟེར་བ་རེད། དེ་དག་ན་ཨ་ནི་ཤེས་བྱ་ཐམས་ཅད་དྲི་མས་དག་པར་ཐལ། ཡུལ་ཅན་རྣམ་མཁྱེན་དྲི་མས་རྣམ་པར་དག་པ་ཡིན་པའི་ཕྱིར་ཏེ། ཡུལ་ཅན་རྣམ་མཁྱེན་ཡིན་ན་སངས་རྒྱས་ཀྱི་དག་པ་ཤིན་ཏུ་བ་དེ་ཡིན་པའི་ཕྱིར། སངས་རྒྱས་རྣམས་ཀྱི་ཤིན་ཏུ་བ་ཟེར་བ། དེ་རེད་བ། ག་ས་ཉོན་མོངས་ཤེས་བྱ་ལམ་གསུམ་གྱི། ཉམས་ཕྱིར་སློབ་མ་བསེ་རུ་དང་། རྒྱལ་སྲས་རྣམས་ཀྱི་དག་པ་དེ། སངས་རྒྱས་རྣམས་ཀྱི་ཤིན་ཏུ་བ་ཟེར་ཏེ། ཤིན་ཏུ་བའི་དག་པ་དེ་ཡིན་པའི་ཕྱིར་རེད། ཁྱབ་པ་ཁས་ཟེར་བ། ད་འདི་མ་བྱུང་བ་རེད་དེ་གི། དེ་ནས་ཡང་ཁ་ཅིག་གིས་འདི་འདྲ་ཟེར་གྱི་འདུག་ཟེར། ད་ལྟའི་གཞུང་དེའི་ངག་དོན་དཔེར་ན། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། གཅད་དུ་མེད་པའི་དག་པར་བརྗོད། ཅེས་པ་དེའི་ངག་དོན་ལ་ཡང་ཁ་ཅིག་འདི་འདྲ་བྱས་སོང་བ་རེད། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་དྲི་མ་བདེན་གྲུབ་ཀྱིས་རྣམ་པར་དག་པ་ན། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་དེས་རྣམ་པར་དག་པ་ཡིན་ཏེ། དེ་ལྟ་བུའི་དག་པ་གཉིས་པོ་ངོ་བོའི་སྒོ་ནས་ཐ་མི་དད་ཅིང་ཚད་མས་ཀྱང་སོ་སོར་བཅད་དུ་མེད་པའི་ཕྱིར་ཟེར་གྱི། ད་འདི་ཡང་བདེན་གྲུབ་དེའི་སྐད་ཆ་དེ་འཁྲུག་འབུ་ལུག་སོང་བ་རེད། རྩ་བའི་གི་གོང་མ་དེ་དང་གཅིག་པ་འདྲ་བོ་རེད། ཡིན་ན་ཡང་ད་རེས་བདེན་གྲུབ་ཀྱི་སྐད་ཆ་དེ་ཐལ་བ་སླེབས་ཡོང་བ་རེད། གཞན་ད་གཅིག་པ་འདྲ་བོ་རེད། ད་ལྟ་དེ་ཁོ་གཉིས་འགྲོ་སྟངས་གཅིག་པ་འདྲ་བོ་རེད། ཡིན་ན་ཡང་ད་བདེན་གྲུབ་ཀྱི་དེ་འཁྲུག་སོང་བ་རེད། ཁོས་ཟེར་དུས་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན་ཟེར། ཁྱོད་དྲི་མ་བདེན་གྲུབ་ཀྱིས་རྣམ་པར་དག་པ་ན་ཟེར་ན། ས་གཉིས་པའི་རྣམ་གྲོལ་ལམ་ཁྱོད་བདེན་གྲུབ་ཡིན་མཁན་གྱི་དྲི་མ་གཅིག་མེད་པ་ཆགས་སོང་ན་ཟེར་བ་རེད། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་ཟེར་ན། རྣམ་གྲོལ་ལམ་ཁྱོད་ཀྱི་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཀྱི་ཡུལ་གཟུགས་སོགས་དེ་ཚོ་ཡང་དེས་རྣམ་པར་དག་པ་ཟེར། དྲི་མ་བདེན་གྲུབ་དེས་རྣམ་པར་དག་འགྲོ་གི་རེད། དྲི་མ་བདེན་གྲུབ་དེས་དག་འགྲོ་གི་རེད་ཟེར་བ་རེད། ད་འདི་གར་ཁོས་ཟེར་ན། ས་གཉིས་པའི་རྣམ་གྲོལ་ལམ་དེ་དྲི་མ་བདེན་གྲུབ་ཀྱིས་དག་སོང་རེད། ས་གཉིས་པའི་རྣམ་གྲོལ་ལམ་ན་དྲི་མ་བདེན་གྲུབ་མེད་པ་རེད། དེ་མེད་དུས་ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་གྱི་ཡུལ་གཟུགས་སོགས་ལ་ཡང་དྲི་མ་བདེན་གྲུབ་ཀྱིས་དག་ནི་དྲི་མ་བདེན་གྲུབ་ཡོད་མ་རེད་ཟེར་བ་རེད། རྣམ་པར་དག་པ་ཡིན་ཏེ། དེ་ལྟ་བུའི་ཡུལ་ཅན་ས་གཉིས་པའི་རྣམ་གྲོལ་ལམ་དང་། ཡུལ་རྣམ་གྲོལ་ལམ་དེའི་ཡུལ་གཟུགས་སོགས་གཉིས་པོ་དྲི་མ་བདེན་གྲུབ་ཀྱིས་དག་པའི་དག་པ་གཉིས་པོ། རང་གི་ངོ་བོའི་སྒོ་ནས་ཐ་མི་དད་ཟེར། ངོ་བོ་གཅིག་རེད། ཐ་མི་དད་པ་རེད་ཟེར་བ་རེད། ཨ་ནི་ཡུལ་ཅན་ཚད་མས་དེ་ལྟ་བུའི་དག་པ་གཉིས་པོ་སོ་སོར་བཅད་དུ་མེད་ཟེར། སོ་སོར་རྟོག་ཏུ་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ངག་དོན་ཡིན་ཟེར་བ་རེད། འདི་ལ་ཨ་ནི་ཐལ་འགྱུར་འོག་ལ་ཡོང་གི་འདུག་འདི་བཞག་གཅིག་བྱུང་བ་རེད། ད་འདི་གི་རྩ་བ་རྩ་བ་འདྲ་པོ་དེ། འདི་རྩ་བ་རྩ་བ་འདྲ་པོ་དེ་བདེན་གྲུབ་དེ་གི་སྐྱོན་བྱུང་སོང་བ་རེད། ངག་དོན་དང་པོ་ཤེས་མཁན་དེ་གིས་ད་གིན་དེ་ནས་ཡུལ་བློ་ལ་དྲི་མ་མེད་འགྲོ་དུས་ཡུལ་ལ་དྲི་མ་མེད་ཁས་ལེན་སོང་བ་རེད། དེ་མ་བྱུང་བ་རེད། ད་ད་འགྲིག་པ་ན་རེ་ཟེར། རྒྱལ་ཚབ་ཀྱིས་འདི་འདྲ་གསུང་གི་རེད་ཟེར་བ་རེད། སངས་རྒྱས་ཀྱི་ཡེ་ཤེས་ཆོས་ཅན་ཟེར། ད་འདི་མ་བྱུང་བ་རེད། རྒྱལ་ཚབ་ཅིག་གིས་ད་གཞན་དག་དང་ཕར་བཞག་འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། བཅད་དུ་མེད་པའི་དག་པར་བརྗོད། ཅེས་པའི་སྐབས་སུ། དེ་ དེ་ནས་དེ་རིགས་ཀ་རྣམ་དག་སྒོམ་ལམ་མ་གཏོགས་རྩ་བ་ནས་བཤད་ཀྱི་ཡོད་མ་རེད། བཤད་ཀྱི་མེད་དེ། འདིའི་སྐབས་སུ་སངས་རྒྱས་ཡེ་ཤེས་ཅིག་འཁྱེར་ཡོང་པ་རེད་བ། འདི་མ་བྱུང་བ་རེད། རྩ་བ་དེ་འདི་མ་བྱུང་བ་རེད། ཨ་ནི་རྒྱལ་ཚབ་ཀྱིས་གསུངས་ན་སངས་རྒྱས་ཡེ་ཤེས་ཆོས་ཅན། ཁྱོད་རང་རྒྱུད་ལྡན་གྱི་གང་ཟག་གིས་སྤངས་པའི་དྲི་མས་རྣམ་པར་དག་པ་ན་ཟེར་ན། སངས་རྒྱས་ཡེ་ཤེས་ཁྱོད། དེ་ནས་རང་རྒྱུད། སངས་རྒྱས་ཡེ་ཤེས་ཁྱོད་ཟེར་བ་རེད། རང་རྒྱུད་ལྡན་གྱི་གང་ཟག་གིས་ཟེར་ན། སྤང་བྱ། རང་རྒྱུད་ལྡན་གྱི་གང་ཟག་ཟེར་སྤང་བྱ་ཁོ་རང་ཡོད་མཁན་གྱི་གང་ཟག་གཅིག་གིས་སྤང་བྱ་ཁོ་སྤངས་ནས། སྤང་བྱའི་དྲི་མ་དྲི་མས་རྣམ་པར་དག་འགྲོ་བའི་གནས་སྐབས་སུ་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་། སངས་རྒྱས་ཡེ་ཤེས་ཁྱོད་རང་། སངས་རྒྱས་ཡེ་ཤེས་ཁྱོད། སྤང་བྱ་དེ་ལ་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་། ཁྱོད་རང་རྒྱུད་ལྡན་གྱི་གང་ཟག་གིས་སྤངས་པས་ཟེར་ན། རང་གཅིག་དགོས་ཀྱི་ཡོད་རེད། ད་འདི་ལ་རང་ཆད་སོང་བ་རེད། རང་། འདི་འདྲས་བྱས་ནས་ད་སངས་རྒྱས་ཡེ་ཤེས་ཆོས་ཅན། ཁྱོད་རང་། ཁྱོད་ཟེར་ན་སངས་རྒྱས་ཡེ་ཤེས་ཆོས་ཅན། ཁྱོད་རང་རྒྱུད་ལྡན་གྱི་གང་ཟག་གིས་སྤངས་པའི་དྲི་མས་རྣམ་པར་དག་པ་ན། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་ཁྱོད་རང་རྒྱུད་ལྡན་གྱི་གང་ཟག་གི་དྲི་མས། གང་ཟག་གིས་སྤངས་པའི་དྲི་མས་རྣམ་པར་དག་པ་ཡིན་ཏེ་ཟེར་འགྲོ་དགོས་ཀྱི་རེད། ད་བྱས་ཙང་དེ་ཡིན་དུས། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་ཟེར་ན་སངས་རྒྱས་ཡེ་ཤེས། སངས་རྒྱས་ཡེ་ཤེས་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་། སངས་རྒྱས་ཡེ་ཤེས་ཁྱོད། རང་རྒྱུད་ལྡན་གྱི་གང་ཟག་དེ་དྲི་མ་ཁོ་རང་ཡོད་མཁན་གྱི་གང་ཟག་དེ་ཡིས། དེ་ནི་དྲི་མ་དེ་སྤངས་པའི། སྤང་བྱ་དྲི་མ་དེ་རྣམ་པར་དག་སོང་བ་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཁྱོད་ཟེར་ན་སངས་རྒྱས་ཡེ་ཤེས་ཁྱོད། དྲི་མ་ཁོ་རང་ཡོད་མཁན་གང་ཟག་ཁོས་དྲི་མ་དེ་སྤངས་པའི་དྲི་མ་དེ་རྣམ་པར་དག་པ་ཡིན་པ་གང་ཞིག་སངས་རྒྱས་ཡེ་ཤེས་ཁྱོད་དང་སངས་རྒྱས་ཡེ་ཤེས་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་། དྲི་མ་ཁོ་རང་ཡོད་མཁན་གྱི་གང་ཟག་ཁོས་སྤངས་པའི་དྲི་མ་དེ་དག་མ་དག་ཐ་དད་པ་གཅིག་དོན་གྱི་སྟེང་ན་ཡོད་པ་མིན་ཞིང་ཟེར། འདིའི་སྐབས་ལ་ག་ཡ་བཏགས་གྱ་གྱུ་གྱི་ཆད་སོང་བ་རེད་ཟེར་ཁས་ལེན་གསུངས་འདུག་ད་སྔས་མ་ཆད་པ་དེ་ཚོ་དྲན་མ་སོང་། གང་ལྟར་འདིའི་སྐབས་ལ་དོན་གྱི་སྟེང་ན་ཡོད་པ་མིན་ཞིང་ག་ཡ་བཏགས་གྱ་གུ་གྱི་ཆད་སོང་རེད་ཟེར། དོན་གྱི་སྟེང་ན་ཡོད་པ་མིན་ཞིང་། ཚད་མས་ཀྱང་སོ་སོར་བཅད་དུ་མེད་པའི་ཕྱིར་ཟེར་ན། ཡུལ་ཅན་ཚད་མས་ཀྱང་དེ་ལྟ་བུའི་དག་པ་དེ་ལྟ་བུའི་དེ་ནི་དག་མ་དག་གཉིས་པོ་དེ། དག་མ་དག་གཉིས་པོ་དེ་སོ་སོར་བཅད་དུ་མེད། སོ་སོར་ཚད་མ་གིས་རྟོག་ཏུ་མེད་པ་རེད་ཅེས་ཟེར་རོ་ཟེར་བ་རེད། འོ་དེ་འདྲའི་གི་ཨ་ནི་གཟུགས་ལ་སོགས་པ་དག་གཟུགས་ལ། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། དེ་གཉིས་ཐ་དད་མ་ཡིན་གྱི། བཅད་དུ་མེད་པར་དག་པར་བརྗོད་ཅེས་པའི་ཨ་ནི་འགྲེལ་པ་ཡིན་གསུང་ག་ཚོད་ངག་དོན་ཡིན་གསུང་གི་འདུག་ཅེས་པ་རེད། རེད་བ། དེ་རེད། ཞེས་ཟེར་ཟེར། ད་དང་པོ་ལ་ཟེར། ད་ད་གི་ངག་དོན་གཉིས་བྱུང་བ་རེད་བ། དང་པོ་དེ་དང་པོ་འདི་ཟེར་གྱི་འདུག་བ། ཁོ་གི་ནི་དང་པོ་འདི་རེད་བ། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་དྲི་མ་བདེན་གྲུབ་ཀྱི་རྣམ་པར་དག་པ་ན། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་དེའི་རྣམ་པར་དག་པ་ཡིན་ཏེ། དེ་ལྟ་བུའི་དག་པ་གཉིས་པོ་དེ་ངོ་བོའི་སྒོ་ནས་ཐ་མི་དད་ཅིང་ཚད་མས་ཀྱང་སོ་སོར་བཅད་དུ་མེད་པའི་ཕྱིར་ཟེར་མཁན་དེ་ལ་རྟགས་གསལ་འདི་རེད། རྟགས་གསལ་འདི་ལྟ་བུ་ན། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱི། དང་པོ་ལ་ཟེར་དུས། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱི་དག་པ་ཡིན་ཏེ། ཐེག་པ་གསུམ་གྱི་ལམ་གྱི། དེ་ནས་ལམ་གྱི་དྲི་མ་བདེན་གྲུབ་ཀྱིས་དག་པའི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ་རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་གཞུང་གི་དོན་སྦྱོར་ཡིན་པར་ཐལ། གོང་གི་སྦྱོར་བ་དེ་གཞུང་དེའི་དོན་སྦྱོར་ཡིན་པའི་ཕྱིར་ཟེར། ད་འདི་རྩ་བ་དེ་བདེན་གྲུབ་དེ་ཡོང་ན། དེ་འདི་ཟེར་བ་འདི་རྒྱུ་འདི་སྐབས་རྒྱུ་མཚན་འདྲ་པོ་དེ་ད་འོ་ན། དེ་ག་འདི་རེད་བ། ག་སོ་རེད། དེ་ད་ལྟ་དེ་འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར་ཞེས་པའི་སྐབས་ཀྱི་གཞུང་གི་ངག་དོན་དེ་ཁྱེད་རང་བཤད་པ་ནང་བཞིན་ཡིན་ན། ཨ་ནི་རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་ངག་དོན་དེ་ལ་ཡང་དྲི་མ་བདེན་གྲུབ་ཅིག་སྦྱར་དགོས་ས་རེད་ཟེར། དྲི་མ་བདེན་གྲུབ་སྦྱར་ནས་དེའི་དག་པའི་དག་པ་བཤད་དགོས་ཀྱི་རེད་པས་ཟེར་བ་རེད། ད་དྲི་མ་བདེན་གྲུབ་དེ། དྲི་མ་བདེན་གྲུབ་དེ་དག་པ་བཤད་དགོས་རེད་པས་ཟེར་བ་རེད། ད་འདི་རེད་བ། ཁོ་གི་འདི་ལ་ཁོ་གི་འབྲས་བུ་དག་པ་གཟུགས་ལ་སོགས་ཟེར་མཁན་དེ། དྲི་མ་བདེན་གྲུབ་ཀྱི་དག་པའི་ཐོག་ནས་བཤད་སོང་བ་རེད། ད་ཡིན་ན་དེ་འདྲ་ཡིན་པ་ཡིན་ན་ཟེར་བ་རེད། ད་སྤྱི་ལྡོག་ནས་བཤད་ན་ཨ་ནི། ས་གཉིས་པའི་རྣམ་གྲོལ་ལམ་དེ་རྒྱལ་སྲས་རྣམས་ཀྱི་དག་པ་རེད། ག་རེ་རེད་ཟེར་ན་ཐེག་པ་གསུམ་གྱི་དེ་ནས་དྲི་མ་བདེན་གྲུབ་ཀྱི་དག་པ་རེད་ཟེར་ན་དེ་འདྲའི་གཞུང་གི་ངག་དོན་བཀོད་དགོས་ཀྱི་རེད་པས་ཟེར་བ་རེད། ཁྱེད་རང་གིས་དེ་ནས། འོ་དེ་རེད་དག་པ། དེ་རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཟེར། ད་འདིར་བ་ག་སོ་རེད། འབྲས་བུ་དག་པ་གཟུགས་ལ་སོགས་ཞེས་པའི་སྐབས་སུ། དྲི་མ་བདེན་གྲུབ་ཀྱིས་དག་པའི་དག་པ་ཅིག་བཤད་སོང་བ་རེད། དེ་འདྲ་ཡིན་ན། དེ་འདྲ་བཤད་ཆོག་གི་ཡོད་ན། དེ་ནི་ས་གཉིས་པའི་རྣམ་གྲོལ་ལམ་དེ། ཐེག་པ་གསུམ་གྱི་དྲི་མ་བདེན་གྲུབ་ཀྱིས་དག་པའི་དག་པ་ལ་བཤད་དགོས་རེད་པས་ཟེར་བ་རེད། འགྲོ་སྟངས་གཅིག་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་རེད། རེད་པ། དེ་རེད། འོ་ན་ས་གཉིས་པ་ལ་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་ད་འདི་འདི་རེད། ཡང་འདི་ངག་དོན་དེ་འདི་རེད། ཉོན་མོངས་ཤེས་བྱ་ལམ་གསུམ་གྱི། ཉམས་ཕྱིར་སློབ་མ་བསིལ་རེག་དང་། རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་སྐབས་ཀྱི། དེ་ནས་རྒྱལ་སྲས་ཀྱི་དག་པའི་རྒྱལ་སྲས་རྣམས་ཀྱི་དག་པ་ཞེས་པའི་གི་གཞུང་གི་ངག་དོན་སྦྱོར་སྟངས་དེ། ཨ་ནི་འདི་འདྲ་བྱས་ན་འགྲིག་ས་རེད་པས་ཟེར་བ་རེད། ཁྱོད་རང་གིས་དེ་ནས་ག་སོ་རེད། འབྲས་བུ་དག་པ་གཟུགས་ལ་སོགས་ཞེས་པའི་སྐབས་ཀྱི་ངག་དོན་སྔོན་མ་སྦྱར་བ་དེ་གཞུང་གི་དགོངས་པ་ཡིན་པ་དང་འཐད་ལྡན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བའི་དོན་དག་རེད། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱི་དག་པ་སྟེ། འདི་དེའི་སྐབས་ཀྱི་ངག་དོན་རེད། ད་ལྟ་དེ་ད་ལྟའི་ཁོ་ཁ་ཅིག་གིས་བཤད་ཀྱི་ངག་དོན་དེ་བདེན་གྲུབ་ཡོད་ཀྱི་ངག་དོན་དེ་འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར་ཞེས་པའི་ངག་དོན་རེད། འདིའི་གི་ངག་དོན་ལ་དྲི་མ་བདེན་གྲུབ་ཀྱི་སྐད་ཆ་བཤད་ནས་ངག་དོན་སྦྱོར་ཆོག་གི་ཡོད་ན། རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཟེར་ན་ཡང་དྲི་མ་བདེན་གྲུབ་ཀྱི་སྦྱར་ནས་བདེན་གྲུབ་དྲི་མ་བདེན་གྲུབ་དག་པའི་དག་པ་ལ་སྦྱར་ནས་ཨ་ནི་ངག་དོན་བཤད་ན་འགྲིག་གི་རེད་པས་ཟེར་བའི་དོན་དག་རེད། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱི་དག་པ་རྣམ་དག་ཡིན་ཏེ། ཐེག་པ་གསུམ་ཆར་གྱི་ལམ་གྱི་དྲི་མ་བདེན་གྲུབ་ཀྱིས་དག་པའི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ། སྦྱོར་བ་དེ་རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་གཞུང་གི་དོན་སྦྱོར་ཡིན་པར་ཐལ་ཟེར་བ་ག་རེ་ཟེར་ན། གོང་གི་ན་རོ་ཆད་སོང་རེད། གོང་གི་ཟེར་དུས་འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར་ཞེས་པའི་དེ་ནི་གོ་རེ་དེ་གོང་གི་ཟེར་འདིར་གོང་གི་ཟེར་དུས་དེ་རེད། གོང་གི་ཟེར་ན། གོང་གི་དེ་ནས་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་དྲི་མ་བདེན་གྲུབ་ཀྱི་རྣམ་པར་དག་པ་ན། ཁྱོད་ཡུལ་གཟུགས་སོགས་ཀྱང་དེའི་རྣམ་པར་དག་པ་ཡིན་ཏེ། དེ་ལྟ་བུའི་དག་པ་གཉིས་པོ་དེ་ངོ་བོའི་སྒོ་ནས་ཐ་མལ་གྱི་ཚད་མས་ཀྱང་སོ་སོར་བཅད་དུ་མེད་པའི་ཕྱིར་ཞེས་པའི་གོང་གི་དེ་ནི་ཁྱེད་རང་གི་སྦྱོར་བ་དེ། འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་དེ་ཉིད་ཐ་དད་མ་ཡིན་ཅིང་། དེ་ཉིད་ཐ་དད་མ་ཡིན་ཅིང་བཅད་དུ་མེད་པར་དག་པར་བརྗོད་ཅེས་པའི་གཞུང་དེའི་དོན་སྦྱོར་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་སྙིང་དོན་བསྡུས་ན་འདི་འདྲ་རེད་བ། འབྲས་བུ་དག་པ་གཟུགས་ལ་སོགས་ཞེས་པའི་སྐབས་སུ་ངག་དོན་བཤད་དུས། དྲི་མ་བདེན་གྲུབ་ཀྱི་རྣམ་པར་དག་པ་ཟེར་བཤད་སོང་གསུངས། དེ་བཤད་ཆོག་ན། རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་སྐབས་སུ་ཡང་ཐེག་པ་གསུམ་གྱི་དྲི་མ་བདེན་གྲུབ་ཀྱི་དག་པ་ཟེར་དེ་འདྲས་བཤད་ཆོག་པར་ཐལ་ཟེར་བ་རེད། དེ་ཁྱེད་རང་གི་གོང་གི་དེ་འགྲིག་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བའི་དོན་དག་རེད། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱི་དག་པ་སྟེ། ཐེག་པ་གསུམ་གྱི་ལམ་གྱི་དྲི་མ་བདེན་གྲུབ་ཀྱིས་དག་པའི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ། དེ་གཞུང་གི་དོན་སྦྱོར་ཏེ། རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་གཞུང་གི་དོན་སྦྱོར་འཐད་ལྡན་ཡིན་པར་ཐལ། གོང་ཁྱེད་རང་གིས་དེ་ནས་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་དྲི་མེད་བདེན་གྲུབ་ཀྱི་རྣམ་པར་དག་པ་ཡིན། དག་པ་ན་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་དེའི་རྣམ་པར་དག་པ་ཡིན་ཏེ། དེ་ལྟ་བུའི་དག་པ་གཉིས་པོ་ངོ་བོའི་སྒོ་ནས་ཐ་མི་དད་ཅིང་། ཚད་མས་ཀྱང་སོ་སོར་བཅད་དུ་མེད་པའི་ཕྱིར་ཞེས་པའི་ཁྱེད་རང་གི་སྦྱོར་བ་དེ། འབྲས་བུ་དག་པ་གཟུགས་ལ་སོགས་ཞེས་པའི་གཞུང་དེའི་དོན་སྦྱོར་འཐད་ལྡན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་དོ་ཟེར་བ་ཡིན་ན་སོ། འདོད་དོ་ཟེར་བ་ཡིན་ན་སོ། འདོད་ན་ཟེར་ད། དེ་ནས་ད་རེས་ཐལ་འགྱུར་རིང་པོ་ཐལ་བ་རིང་པོ་དེ་རེད། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱི་དག་པ་ཡིན་ཏེ། ཐེག་པ་གསུམ་གྱི་ལམ་གྱི་དྲི་མ་བདེན་གྲུབ་ཀྱིས་དག་པའི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ་རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་གཞུང་གི་དོན་སྦྱོར་ཡིན་པར་ཐལ་ཟེར་ལ། འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་ཆོས་ཅན་ཟེར། ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་ཆོས་ཅན། ཨ་ནི་དེ་ནི་རྒྱལ་སྲས་རྣམས་ཀྱི་རྣམ་དག་ཡིན་པར་ཐལ། དེའི་ཕྱིར་ཟེར་ན། ཐེག་པ་གསུམ་གྱི་ལམ་གྱི། དེ་ནི་ཐེག་པ་གསུམ་གྱི་ལམ་གྱི་དྲི་མ་བདེན་གྲུབ་ཀྱིས་དག་པའི་རྣམ་གྲོལ་ཡིན་པ་དེའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་སྦྱོར་བ་ཕྱི་མ་ལ་ཟེར་རྒྱལ་ཚབ་རིན་པོ་ཆེའི་སྐད་ཆ་དེ་རེད། དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཆོས་ཅན། ཁྱོད་རང་རྒྱུད་ལྡན་གྱི་གང་ཟག་གིས་སྤངས་པའི་དྲི་མས་རྣམ་པར་དག་པ་ན། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་ཁྱོད་རང་རྒྱུད་ལྡན་གྱི་གང་ཟག་གིས་སྤངས་པའི་དྲི་མས་རྣམ་པར་དག་པ་ཡིན་ཏེ། ཁྱོད་དེས་རྣམ་པར་དག་པ་གང་ཞིག་ཁྱོད་དང་ཁྱོད་ཀྱི་ཡུལ་གཟུགས་སོགས་དེ། གཟུགས་སོགས་དེས་དག་མ་དག་གི་ཐ་དད་དོན་གྱི་སྟེང་ན་ཡོད་པ་མ་ཡིན་ཞིང་། ཚད་མས་ཀྱང་སོ་སོར་བཅད་དུ་མེད་པའི་ཕྱིར་ཞེས་པའི་ཨ་ནི་གཞུང་དོན་བཀོད་མཁན་རྒྱལ་ཚབ་ཀྱིས་གསུངས་པ་དེ་ལ་ཨ་ནི་མ་འགྲིག་པ་དུ་བཤད་པ་ནི་ཟེར་བ་རེད། འོ་ན་ད་རྒྱལ་ཚབ་ཀྱིས་ག་རེ་མདོ་གསུངས་རེད་ཟེར། སངས་རྒྱས་ཀྱི་ཡེ་ཤེས་ཆོས་ཅན་ཟེར་འདི་མ་བྱུང་བ་རེད། འོ་ན་འབྲས་བུ་དག་པ་སོགས་ཀྱིས་ཏེ། འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། བཅད་དུ་མེད་པས་དག་པར་བརྗོད། ཅེས་པའི་གཞུང་འདི་རྣམ་དག་སྒོམ་ལམ་གཙོ་བོར་སྟོན་བྱེད་ཀྱི་གཞུང་མ་ཡིན་པར་ཐལ་ཟེར་བ་རེད། འབྲས་བུ་དག་པ་གཟུགས་ལ་སོགས་ཞེས་པའི་སྐབས་འདིར་སངས་རྒྱས་ཡེ་ཤེས་ཆོས་ཅན་དུ་འཛིན་རིགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ཟེར་བ་ཡིན་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད། ཨ་ནི་འབྲས་བུ་དག་པ་གཟུགས་ལ་སོགས་ཞེས་པའི་གཞུང་འདི་གི་བརྗོད་བྱའི་གཙོ་བོ་དེ་རྣམ་དག་སྒོམ་ལམ་ཡིན་པར་འགྲེལ་པ་དོན་གསལ་ལས་དངོས་སུ་གསུངས་པ་རེད། དེ་དང་འགལ་ཟེར་རྒྱུ་རེད། བྱས་ཙང་འདི་རེད་བ། འོ་ན། ད་འབྲས་བུ་དག་པ་སོགས་ཀྱི་འབྲས་བུ་དག་པ་གཟུགས་ལ་སོགས་ཞེས་སོགས་ཀྱི་གཞུང་འདི། དེ་ནས་ཟག་མེད་སྒོམ་ལམ་ལ་གཉིས་ཡོད་པའི་ནང་ནས་རྣམ་དག་སྒོམ་ལམ་གཙོ་བོར་སྟོན་བྱེད་ཀྱི་གཞུང་མ་ཡིན་པར་ཐལ། འབྲས་བུ་དག་པ་གཟུགས་ལ་སོགས་ཞེས་པའི་སྐབས་འདིར། སངས་རྒྱས་ཡེ་ཤེས་ཀྱང་ཆོས་ཅན་ཟེར་ཆོས་ཅན་དུ་འཛིན་རིགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། འདོད་ན་འགྲེལ་པ་དང་འགལ་ཟེར་གྱི་རེད། འོ་འདི་གི་འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། བཅད་དུ་མེད་པས་དག་པར་བརྗོད་ཟེར་བའི་གི་ཨ་ནི་ངག་དོན་དེ་མ་འགྲིག་པ་དེ་འདུག་ཤེས་པ་རེད། ད་གཉིས་པ་བཞག་པ་ནི་ཟེར་ད་རང་ལུགས་རེད། རང་ལུགས་དེ་དེ་རེད། རང་ལུགས་དེ་ད་དེ་དཔེར་ན། རྩ་བ་དེ་དེའི་དག་འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར། འདི་ཉིད་ཐ་དད་མ་ཡིན་ཕྱིར། བཅད་དུ་མེད་པས་དག་པར་བརྗོད་ཅེས་པའི་གཞུང་དེའི་ངག་དོན་རང་ལུགས་བཤད་པ་ལ་ཟེར་བ་རེད། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རང་རྒྱུ་བར་ཆད་མེད་ལམ་གྱིས་བསལ་ཟིན་པའི་དྲི་མས་རྣམ་པར་དག་པ་ན་ཟེར་དུས། ས་གཉིས་པའི་རྣམ་གྲོལ་དེ་ལ་རང་རྒྱུ་བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤང་བྱ་དེ། མེད་པར་འགྲོ་བའི་སྐབས་སུ་ཟེར་བ་རེད། ད་མེད་པར་འགྲོ་ཟེར་རྣམ་གྲོལ་ལམ་ཆད་ཟེར་བ། རང་རྒྱུ་བར་ཆད་མེད་ལམ་གྱིས་བསལ་ཟིན་པའི་དྲི་མས་རྣམ་པར་དག་པ་ན་ཟེར་དུས། རྣམ་གྲོལ་ལམ་དེ་འབྲས་བུ་རེད། རྒྱུ་དེ་དེ་ནས་བར་ཆད་མེད་ལམ་རེད། རྣམ་གྲོལ་ལམ་ས་གཉིས་པའི་རྣམ་གྲོལ་ལམ་ཟེར་ན་ས་གཉིས་པའི་རྣམ་གྲོལ་ལམ་དེ་འབྲས་བུ་རེད། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་གྱི་རང་རྒྱུ་བར་ཆད་མེད་ལམ་དེ་རྒྱུ་རེད། འོ་འདི་ཟེར་བ་ཁོ་གཉིས། བར་ཆད་མེད་ལམ་གྱིས་སྤང་བྱ་དེ་དངོས་སུ་སྤང་གི་རེད། བར་ཆད་མེད་ལམ་གྱིས་སྤང་བྱ་དངོས་སུ་སྤང་འགྲོ་དུས་ཨ་ནི་རྣམ་གྲོལ་ལམ་དེ་སྤང་བྱ་དང་བྲལ་བའི་ལམ་རེད་དེ་རེད། དེ་རེད་ད། དེ་དུས་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་རང་གི་རང་རྒྱུ་བར་ཆད་མེད་ལམ་གྱིས་བསལ་ཟིན་པའི་དྲི་མས་རྣམ་པར་དག་པ་ན། ཁོ་རང་གི་ངོས་སྐལ་གྱི་སྤང་བྱ་དེ་སྤངས་ནས་ཁྱོད་ལ་དྲི་མ་མེད་པར་གྱུར་པའི་སྐབས་སུ་ཟེར་བ་རེད། ཁྱོད་ཀྱི་ཡུལ་གཟུགས་སོགས་ཀྱང་ད་ང་རང་ཚོ་འདི་སླེབས་སོང་རེད། ཆོས་ཉིད་འདི་སླེབས་སོང་རེད། ཨ་ནི་ད་དེ་གི་ཨ་ནི་ཤེས་བྱ་ཐམས་ཅད་དེ་ནི་དྲི་མས་རྣམ་པར་དག་པ་དང་རྣམ་མཁྱེན་དྲི་མས་རྣམ་པར་དག་པ་དག་ལ་ལྟ་སའི་འདི་དང་སླེབས་ཐུབ་ཀྱི་མ་རེད། ག་རེ་ཟེར་ན་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱི་ཆོས་ཉིད་མངོན་སུམ་དུ་མཐོང་བ་ལ་ཡང་། ཨ་ནི་དེས་རྣམ་པར་དག་པ་ཡིན་ཏེ། རང་རྒྱུ་བར་ཆད་མེད་ལམ་གྱིས་བསལ་ཟིན་པའི་དྲི་མ་དེ་མེད་པ་ཨ་ནི་གཙང་མ་ཆགས་པ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ས་གཉིས་པའི་རྣམ་གྲོལ་ལམ་ཁྱོད་དང་། ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཀྱི་ཡུལ་གཟུགས་སོགས་ཀྱི་ཆོས་ཉིད་མཐོང་བ་ལ། དེ་ནས་མཐོང་བ་ལ། དེ་ནས། རང་རྒྱུ་བར་ཆད་མེད་ལམ་གྱིས་བསལ་ཟིན་པའི་དྲི་མས་དག་པའི་དག་པ་གཉིས་པོ་དེ་རང་མཚན་ལ་ཟེར་ན་ཡུལ་གྱི་སྟེང་དུ་ངོ་བོ་ཐ་མི་དད་ཟེར། ཡུལ་གྱི་སྟེང་དུ་ངོ་བོ་གཅིག་རེད་ཟེར་བ་རེད། སྤྱི་མཚན་ལ་ཟེར་ན་བློས་རྣམ་རྟོག་གི་བློའི་ཡུལ་དུ་རང་གིས་ཟེར་ན་མ་དག་པ་རེད་ཟེར་བ་མཁན་རྣམས་ཀྱིས་ལྡོག་པ་བྲིས་པ་རེད་ཟེར། རང་གིས་ཟེར་ན་མ་དག་ལ་ད་ལྟ་ད་ན་ལྡོག་ག་ལྡོག་པ། སྤྱི་མཚན་ལ་ཟེར་ན་དེ་ནི་ཀུན། ད་འདིར་རང་མཚན་ལ་ཟེར་ན་དངོས་པོའི་སྟེང་དུ་ཟེར་བ་རེད། དངོས་པོའི་སྟེང་དུ་ངོ་བོ་ཐ་མི་དད་ཅིང་ཟེར་དུས་ངོ་བོ་གཅིག་རེད་ཟེར་བ་རེད། སྤྱི་མཚན་ལ་ཟེར་ན་རྣམ་རྟོག་གི་བློའི་ཡུལ་དུ་རང་གིས་ཟེར་མ་དག་པ་རེད། ལྡོག་པ་སོ་སོར་བཅད་དུ་མེད་པ་རེད་ཟེར་ན་ལྡོག་པ་སོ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 ་ལྡོག་པ་ཁ་ཁ་ཡིན་པ་རྟོགས་ཡ་མེད་པ་རེད་ཟེར་བ་རེད། འོ་འདི་ཨ་ནི་ང་རང་ཚོ་ད་ལྟ། དེ་ནས་ག་སོ་འབྲས་བུ་དག་པ་གཟུགས་ལ་སོགས་དག་པ་ཉིད་དེ་གང་གི་ཕྱིར་ཞེས་པའི་གཞུང་དོན་ངོ་མ་རེད་ཟེར་བ་རེད། ད་གནད་འགག་འདྲ་བོ་དེ་འདི་ག་ལ་དཔེར་ན། ད་འདི་ལ་ང་ཚོ་འདི་ལ་འོ་ན་ཤེས་བྱ་ཐམས་ཅད་དྲི་མས་རྣམ་པར་དག་པ་དང་རྣམ་མཁྱེན་དྲི་མས་རྣམ་པར་དག་པའི་ཕྱིར་ཟེར་འདི་ལྟ་སེ་སླེབས་ཀྱི་མ་རེད། ག་རེ་ཟེར་ན། ས་གཉིས་པའི་རྣམ་གྲོལ་ལམ་དེ་ལ་དེ་ནས་ས་གཉིས་པའི་རྣམ་གྲོལ་ལམ་དེ། དེ་ནས་ སྤང་བྱ་གི་དྲི་མ་མེད་པ་དེ་རང་གི་ས་གཉིས་པའི་རྣམ་གྲོལ་ལམ་དེ་རང་གི་ངོས་སྐལ་གྱི་སྤང་བྱ་མེད་པ་ག་དུས་ཆགས་སོང་ན། རྣམ་གྲོལ་ལམ་དེ་གི་ཡུལ་གཟུགས་སོགས་ཀྱི་ཆོས་ཉིད་མཐོང་བ་ལ་ཡང་རང་གི་ངོས་སྐལ་གྱི་དྲི་མ་དེ་དག་འགྲོ་གི་རེད། དེ་འདྲའི་དྲི་མ་དག་པ་གཉིས་པོ་དེ། ཡུལ་ཅན་དྲི་མ་དག་པ་དང་ཡུལ་གནས་ལུགས་མཐོང་བ་ལ་དྲི་མ་དག་པ་གཉིས་པོ་དེ། དོན་གྱི་སྟེང་དུ་ངོ་བོ་གཅིག་རྟོག་པའི་བློ་ཡུལ་ལ་ལྡོག་པ་ཐ་དད་ཡོད་མ་རེད་ཟེར་དགོས་རེད། ད་དེ་འདྲ་དེ། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གི་ཕྱིར། དེ་ཉིད་ཐ་དད་མ་ཡིན་ཕྱིར། བཅད་དུ་མེད་པས་དག་པར་བརྗོད་ཟེར་བའི་གཞུང་དེ་དེ་ལྟར་རེད་ཟེར་བ་རེད། འདི་གོ་བདེ་པོ་གསུངས་འདུག་འདི་ཞེ་དྲག་གོ་བདེ་འདུག་དེ་མ་གཏོགས་ཀུན་མཁྱེན་གྱིས་འགྲེལ་པ་དོན་གསལ་ངག་དོན་ཁྱབ་སྐབས་སུ་ངག་དོན་དེ་ཏོག་ཙམ་གོ་ཁག་པོ་ཡིན་མཁན་ཅིག་ཕལ་ཆེར་ཨར་དང་འདྲ་བོ་རུ་ཆགས་འགྲོ་འདུག་སྟེ། ད་འདིའི་སྐབས་སུ་དཔེ་གསལ་པོ་གསལ་པོ་རེད། གོ་བདེ་པོ་བཟོས་བཞག་པ་རེད། ཡིན་ན་ཡང་སྤྱི་མཚན་ལ་ལྡོག་པ་སོ་སོར་བཅད་དུ་མེད་པའི་ཕྱིར་ཟེར་ཏེ། རང་གིས་ཟེར་ཏེ་དེ་ནས་མེད་པ་རེད། ནོར་སོང་རེད། དེའི་ཚབ་ལ་ལྡོག་པ་སླེབས་ན་དེ་ནི་གལ་ཆེན་པོ་རེད་འདུག་ད་འདི་མཁན་རིན་པོ་ཆེའི་བཀའ་དྲིན་དྲན་དགོས་རེད། འདི་ཙམ་བསགས་སོང་ན་ཡང་ཆུ་ཚོད་མང་པོ་འགོར་གི་མ་རེད། སྤྱི་མཚན་ལ་ཨ་ནི་ལྡོག་པ་སོ་སོར་བཅད་དུ་མེད་པའི་ཕྱིར། ད་དེ་ནས་ཉོན་མོངས་ཤེས་བྱ་ལམ་གསུམ་གྱི་ཞེས་པའི་སྐབས་སུ། ད་འདི་ཡང་ངག་དོན་སྦྱོར་བ་བཀོད་སྟངས་ལ་བྱེད་དགོས་རེད། སྐབས་སུ། ད་དཔེར་ན། ཉོན་མོངས་ཤེས་བྱ་ལམ་གསུམ་གྱིས་ཟེར་དུས་སྐབས་ལ། འདིའི་སྐབས་ལ་ད་ངག་དོན་བཀོད་དགོས། ཉོན་མོངས་ཤེས་བྱ་ལམ་གསུམ་གྱིས། ཉམས་ཕྱིར་སློབ་མ་བསེ་རུ་དང་། རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཟེར། འདིའི་སྐབས་སུ། དེ་ནས། ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་དེ་ཉན་ཐོས་ཀྱི་རྣམ་དག་ཡིན་པའི་སྒྲུབ་བྱེད་བཤད་པ་རེད། ད་རྟགས་ཆོས་དོན་གསུམ་སྤྱིར་བཤད་སོང་བ་རེད། ག་རེ་ཟེར་ན། ཉོན་མོངས་ཤེས་བྱ་ལམ་གསུམ་ཉམས་ཕྱིར་ཟེར་བ་དེ་རྟགས་གསུམ་བཤད་པ་རེད། དེ་ནས། སློབ་མ་བསེ་རུ་དང་རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཟེར་ན། ཆོས་ཅན་དང་སྒྲུབ་ཆོས་བཤད་སོང་བ་རེད། རྟགས་ཆོས་དོན་གསུམ་ཆར་བཤད་པ་ཡིན་དུས་ད་སྦྱོར་བ་དེ་བཀོད་དགོས་ཀྱི་རེད་བ། སྦྱོར་བ་བཀོད་སྟངས་ལ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ད་དེ་དང་པོ་དེ་གི་དཔེར་ན། ཉོན་མོངས་ཤེས་བྱ་ལམ་གསུམ་ཉམས་ཕྱིར་ཟེར་ན། ཉོན་མོངས་ཉམས་ཕྱིར་སློབ་མ་ཟེར་འདི་ལ། ཉོན་མོངས་ཉམས་ཕྱིར་སློབ་མ་ཟེར་བ་ལ་དོན་སྦྱོར་བཀོད། དེ་ནས་ཤེས་བྱ་ཉམས་ཕྱིར་རང་རྒྱལ་ཟེར་ལ་དོན་སྦྱོར་བཀོད། ལམ་གསུམ་གྱིས་ཉམས་ཕྱིར་རྒྱལ་སྲས་རྣམས་ཀྱི་དག་པ་ཟེར་འདུག་བཀོད་དགོས་རེད་བ། ཨ་ནི་ཁ་ཅིག་འདི་འདྲ་བཀོད་འདུག་ཟེར་བ་རེད། ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་ཆོས་ཅན། ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་ཆོས་ཅན་ཟེར་ད་འགྲིག་བསྡད་ཡོད་རེད་དེ། རྟགས་དེ་གའི་དགུ་བཅུ་ལོག་སོང་བ་འདི་ག་ལ་ཆོས་ཅན་འགྲིག་བསྡད་ཡོད་འདི་ག་ལ་རྙོག་དྲ་རང་ལུགས་ཡང་། ཉོན་མོངས་ཤེས་བྱ་ལམ་གསུམ་ཉམས་ཕྱིར་སློབ་མ་བསེ་རུ་དང་ཞེས་པའི་སློབ་མ་ཡིན་ན་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་ཡིན་པས་ཁྱབ་པ་རེད། རང་ལུགས་དང་གཅིག་པ་གཅིག་རྐྱང་རེད། ཉོ་མེད་རེད་དེ། འདི་གི་རྟགས་དེ་གའི་དགུ་བཅུ་ལོག་སོང་བ་རེད། རྟགས་དེ་གའི་བཟོ་ལྟ་ལོག་སོང་བ་རེད། ཨ་ནི་ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་ཉན་ཐོས་ཀྱི་རྣམ་དག་ཡིན་ཏེ་ཟེར། འདི་ཆོས་ཅན་རང་ལུགས་དང་གཅིག་པ་མེད་འགྲིག་རྟགས་དེ་སྒྲུབ་ཆོས་ཡང་རང་ལུགས་དང་གཅིག་ནོར་བ་ཡོད་མ་རེད་དེ། རྟགས་དེ་འགྲིག་མ་འགྲིག་ཉན་ཐོས་ཀྱི་རྣམ་དག་ཡིན་ཏེ། རང་རྒྱུ་བར་ཆད་མེད་ལམ་གྱིས་ངོས་སྐལ་གྱི་ཉོན་སྒྲིབ་ལས་གྲོལ་བའི་རྣམ་གྲོལ་ཉན་ཐོས་ཀྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་འདི་མ་བྱུང་བ་རེད། ཨ་ནི་རང་རྒྱུ་བར་ཆད་མེད་ལམ་གྱིས་ཁོ་རང་གི་སྒེར་གྱི་སྐལ་བ་ཉོན་སྒྲིབ་དེ་སྤངས་པའི་ཉན་ཐོས་ཀྱི་རྣམ་གྲོལ་ལམ་རེད་ལབ་དུས་ད་ཁྱབ་པ་ཡོད་མ་རེད། དེ་མ་ཁྱབ་པ་ཆགས་སོང་བ་རེད། མ་ཁྱབ་པ་ཡིན་དུས་དེ་འདི་དོན་སྦྱོར་རྟགས་སྦྱོར་དེ་མ་འགྲིག་པ་ཆགས། འདི་ལ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་དེ། རང་རྒྱུ་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཉོན་སྒྲིབ་ལས་གྲོལ་བའི་རྣམ་གྲོལ་ལམ་རེད་དེ། ཉན་ཐོས་ཀྱི་རྣམ་དག་མ་རེད། བྱས་ཙང་དེ་ཡིན་དུས་རྟགས་དེ་མ་འགྲིག་ནས་ཁྱབ་པ་ལོག་སོང་བ་རེད། ག་རེ་ཟེར་ན། འདི་ལ་དེ་ནི་ཏོག་ཙམ་ཅིག་འགྲིག་སྟངས་འདྲ་བྱས་པ་ཡིན་ན། དཔེར་ན། རང་རྒྱུ་བར་ཆད་མེད་ལམ་གྱི་ཉོན་སྒྲིབ་ལས་གྲོལ་བ་ཟེར་ན་ག་ལ་ག་ཙམ་འགྲིག་བསྡད་ཡོད་རེད། ཡང་ན་རང་རྒྱུ་བར་ཆད་མེད་ལམ་གྱི་ཉོན་སྒྲིབ་མཐའ་དག་ལས་གྲོལ་བའི་ཉན་ཐོས་ཀྱི་རྣམ་གྲོལ་ལམ་ཟེར་ན་འགྲིག་བསྡད་ཡོད་རེད་དེ། འདི་རང་རྒྱུ་བར་ཆད་མེད་ལམ་གྱི་རང་གི་ངོས་སྐལ་ལབ་ས་དེ་ནི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བར་ཆད། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་དེ། རང་རྒྱུ་བར་ཆད་མེད་ལམ་གྱི་རང་གི་ངོས་སྐལ་གྱི་ཉོན་སྒྲིབ་ལས་གྲོལ་བའི་རྣམ་གྲོལ་ལམ་རེད་དེ་བ་རེད། བྱས་ཙང་དེ་མ་བྱུང་བར་མ་ཁྱབ་པ་རེད། ད་རང་རྒྱུ་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཉོན་སྒྲིབ་ལས་གྲོལ་བའི་རྣམ་གྲོལ་ལམ་ཡིན་ན་ཉན་ཐོས་ཀྱི་རྣམ་དག་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་དེ། རང་རྒྱུ་བར་ཆད་མེད་ལམ་ངོས་སྐལ་གྱི་ཉོན་སྒྲིབ་ལས་གྲོལ་བའི་ཉན་ཐོས་ཀྱི་རྣམ་གྲོལ་ལམ་རེད་དེ། ཉན་ཐོས་ཀྱི་རྣམ་དག་མ་རེད། འོ་དེ་ཡིན་དུས་འདི་མ་བྱུང་ཟེར་རྒྱུ་རེད། ད་རྟགས་དེ་མ་བྱུང་བ་རེད། ད་གཉིས་པ་དེ་རྟགས་དེ་མ་བྱུང་བ་རེད། རང་རྒྱལ་དགྲ་བཅོམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་ཆོས་ཅན་ནི་ཟེར་ན་ཆོས་ཅན་འགྲིག་བསྡད་ཡོད་རེད། རང་རྒྱལ་གྱི་རྣམ་དག་ཡིན་ཏེ་ཟེར་ན་སྒྲུབ་ཆོས་འགྲིག་བསྡད་ཡོད་རེད། ཡང་འདིའི་རྟགས་དེ་མ་བྱུང་བ་རེད། ག་རེ་ཟེར་ན། རང་རྒྱུ་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བའི་རང་རྒྱལ་གྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་དུས། ཁོ་གི་དེ་ནི་རང་རྒྱལ་གྱི་རྣམ་དག་ཡིན་ནས་བཟུང་ནས། དེ་ནས་ཤེས་སྒྲིབ་གཟུང་རྟོག་སྤོང་མཁན་གྱི་རྣམ་གྲོལ་ལམ་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། འདི་ཁྱབ་པ་ཁས་བླངས་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། ཅིག་ཅར་བའི་རྒྱུན་ཞུགས། ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་ཀྱི་ཅིག་ཅར་བའི་དགྲ་བཅོམ་ཡོང་གི་རེད་པ། ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་ཀྱི་རྟོགས་པ་སྔོན་དུ་སོང་བའི་རང་རྒྱལ་དགྲ་བཅོམ་པ་དེ། ཉན་ཐོས་དང་རྟོགས་པ་གཅིག་པ་རེད་དེ་བ་རེད། ཁོ་གིས་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད། ཡིན་ན་ཡང་དེ་འདྲའི་དགྲ་བཅོམ་པ་རྒྱུད་ཀྱི་དེ་ནས་འདི་རྣམ་གྲོལ་ལམ་དེ་རང་རྒྱལ་གྱི་རྣམ་དག་རེད་དེ་ཡོད་རེད། ད་འདི་མ་བྱུང་བ་རེད། ག་རེ་ཟེར་ན་རང་རྒྱུ་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཟེར་དུས་རང་རྒྱུ་བར་ཆད་མེད་ལམ་གྱི་ཁོ་རང་གི་སྒེར་གྱི་སྐལ་བ་ཡིན་པའི་ཤེས་སྒྲིབ་གཟུང་རྟོག་ལས་གྲོལ། ཤེས་སྒྲིབ་གཟུང་རྟོག་སྤངས་པའི་རང་རྒྱལ་གྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་དེ་མ་བྱུང་བ་རེད། ད་འདི་ཡང་དེ་ནི་མ་ཁྱབ་པ་ཡིན་དུས་དེ་མ་བྱུང་བ་རེད། སུའི་སྟེང་དུ་མ་ཁྱབ་ཟེར་དུས། དེ་ནི་ཅིག་ཅར་བའི་རྒྱུན་ཞུགས་འབྲས་གནས་ཀྱི་རྟོགས་པ་སྔོན་སོང་གི་རང་རྒྱལ་དགྲ་བཅོམ་པའི་སྟེང་དུ་མ་ཁྱབ་པ་རེད། ད་དེ་ནི་གསུམ་པ་དེ་རེད་བ། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱི་རྣམ་དག་ཡིན་ཏེ། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་ལས་གྲོལ་བའི་བྱང་སེམས་ཀྱི་རྣམ་གྲོལ་ཡིན་པའི་ཕྱིར། ད་འདི་གི་ཆོས་ཅན་འགྲིག་བསྡད་ཡོད་རེད། སྒྲུབ་ཆོས་འགྲིག་བསྡད་ཡོད་རེད། རྟགས་དེ་འགྲིག་གི་ཡོད་མ་རེད། དེ་ལ་ཡང་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། རྒྱལ་སྲས་རྣམས་ཀྱི་དག་པ་ཡིན་ན། རྒྱལ་སྲས་རྣམས་ཀྱི་དག་པ་ཡིན་ན། བྱང་སེམས་ཀྱི་དག་པ་ཡིན་ན། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་ལས་གྲོལ་བའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་ས་གཉིས་པའི་རྣམ་གྲོལ་ལམ་དེ། སྤྱིར་ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་ལས་གྲོལ་བ་རེད་དེ། ཐེག་པ་གསུམ་གྱི་ལམ་སྒྲིབ་པ་མཐའ་དག་ལས་གྲོལ་ཡོད་མ་རེད། བྱས་ཙང་འདི་མ་བྱུང་ཟེར། འདི་ཡང་མ་ཁྱབ་པ་རེད་དེ། ཞེས་ཡིན་པའི་ཕྱིར་ཟེར་ན་ཟེར་བ་རེད། དང་པོ་ལ་ཟེར་ཆད་སོང་བ་རེད། ད་དང་པོ་ལ་ཟེར། དང་པོ་ལ་ཚང་མ་ལ་ཡོང་གི་འདུག་དང་པོ་ལ། གཉིས་པ་ལ། གསུམ་པ་ལ་ཡོང་གི་འདུག་དང་པོ་ལ་ཆད་སོང་། འདི་སྐབས་སུ་དང་པོ་ལ་ཟེར། དེ་རེད། དེ་རེད། ཡིན་པའི་ཕྱིར་ཟེར། དང་པོ་ལ། དང་པོ་ག་གི་རེད། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་ཆོས་ཅན། ཉན་ཐོས་ཀྱི་རྣམ་དག་ཡིན་ཏེ། རང་རྒྱུ་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཉོན་སྒྲིབ་ལས་གྲོལ་བའི་རྣམ་གྲོལ་ལམ། ཉན་ཐོས་ཀྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་བ་དེ་ལ་ཟེར་བ་རེད། ད་ཁྱོད་རང་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ད་ཁྱབ་པ་མེད་པ་ག་རེ། འོ་ན་དེ་འདྲ་དེ། དེ་འདྲ་དེ་ད་གཞུང་འདི་གི་དོན་སྦྱོར་ཡིན་ན་ཧ་ཅང་ཐལ་འགྲོ་གི་འདུག་འོ་ན་ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཆོས་ཅན། ད་འདིའི་སྟེང་དུ་རེད་དེ། ད་མ་ཁྱབ་པ་དེ་ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཆོས་ཅན། ཁྱོད་ཉན་ཐོས་ཀྱི་རྣམ་དག་ཡིན་པ་དེར་ཐལ་ཟེར་བ། དེར་ཐལ་ཟེར་ན། ཨ་ནི་ཉན་ཐོས་མཐོང་ལམ་གྱི་རྣམ་གྲོལ་ལམ་ཆོས་ཅན། ཁྱོད་ཉན་ཐོས་ཀྱི་རྣམ་དག་ཡིན་པ་དེར་ཐལ། རྟགས་རང་རྒྱུ། ཁྱེད་རང་གི་རྟགས་རང་རྒྱུ་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཉོན་སྒྲིབ་ལས་གྲོལ་བའི་ཉན་ཐོས་ཀྱི་རྣམ་གྲོལ་ཡིན་པ་དེའི་ཕྱིར་ཟེར་བ་རེད། རྟགས་དང་ཁྱབ་པ་གཉིས་ཀར་གྲུབ། རྟགས་ཡང་ཁས་བླངས་ཀྱིས་གྲུབ། ཁྱབ་པ་ཡང་ཁས་བླངས་ཀྱིས་གྲུབ་སོང་བ་རེད། འདོད་ན་ཟེར་དུས་ད་ཉན་ཐོས་ཀྱི་རྣམ་དག་ཡིན་པ་དེར་ཐལ་ཟེར་བ། འདོད་དོ་ཟེར་བ་ཡིན་ན་ཨ་ནི་ཆོས་ཅན་ཁྱེད་ངོར་ཆོས་ཅན་རང་ཆར། འོ་ན་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་ཆོས། ཉན་ཐོས་མཐོང་ལམ་རྣམ་གྲོལ་ལམ། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཆོས་ཅན། ཉོན་སྒྲིབ་སྤངས་པའི་རྣམ་གྲོལ་ཡིན་པར་ཐལ། འདི་ཉོན་སྒྲིབ་ཙམ་སྤངས་ན་རྟགས་གསལ་ཤུགས་ཆེན་པོ་ཡོད་མ་རེད་གསུངས་པ་མཁན་རྣམས་ཀྱིས། མཐའ་དག་དགོས་རེད་གསུངས། ཉོན་སྒྲིབ་མཐའ་དག་མའོ་མཐའ་དག་ད་ག་དག་འདི་ཆད་སོང་བ་རེད། ཨ་ནི་ཉོན་སྒྲིབ་མཐའ་དག་སྤངས་པའི་རྣམ་གྲོལ་ཡིན་པར་ཐལ་ཟེར། དེ་ནི་འགུལ་སྐྱོད་རྒྱབ་ས་ཡོད་མ་རེད་གསུངས་འདུག་འདི་ཉོན་སྒྲིབ་སྤངས་པའི་རྣམ་གྲོལ་ཡིན་པར་ཐལ་ཟེར། འོ་འདོད་ཟེར་གི་རེད་ཟེར། རེད་དེ། ཉོན་སྒྲིབ་མཐའ་དག་སྤངས་པར་ཐལ་ཟེར། འདི་ཤུགས་ཆེན་པོ་རེད། མཐའ་དག་ཆད་པ་རེད་གསུངས་འདུག་ཨ་ནི་ཆོས་ཅན་རང་ཆ་རེད། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཆོས་ཅན། ཉོན་སྒྲིབ་མཐའ་དག་སྤངས་པའི་རྣམ་གྲོལ་ལམ། ཉོན་སྒྲིབ་མཐའ་དག་སྤངས། ཉོན་སྒྲིབ་མཐའ་དག་སྤངས་པའི་རྣམ་དག་ཏུ་ཐལ་ཟེར་བ་རེད། ཉོན་སྒྲིབ་མཐའ་དག་སྤངས་པའི་རྣམ་གྲོལ་ལམ། ཉོན་སྒྲིབ་མཐའ་དག་སྤངས་པའི་རྣམ་དག་ཡིན། རྣམ་དག་ཏུ་ཐལ་ཟེར། རྣམ་དག་ཡིན་པར་ཐལ། ཉོན་མོངས་ཤེས་བྱ་ལམ་སོགས་ཉམས་ཕྱིར་ཞེས་སོགས་སྐབས་འདིར་བསྟན་གྱི་ཉན་ཐོས་ཀྱི་རྣམ་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན། ཉན་ཐོས་མཐོང་ལམ་གྱི་རྣམ་གྲོལ་ལམ། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཆོས་ཅན། ཉན་ཐོས་དགྲ་བཅོམ་པའི་རྣམ་གྲོལ་ལམ་ཡིན་པར་ཐལ། ཉན་ཐོས་ཀྱི་རྣམ་དག་ཡིན་པར་ཁས་བླངས་པའི་ཕྱིར། འཁོར་གསུམ་ཟེར་འགྲོ་གི་རེད་གསུངས་འདུག་འོ་འདི་རེད། ད་འདི་བྱས་ཙང་འདི། སྐྱོན་འདི་ཡོང་གི་རེད་སོགས་བྱས་རེད། ད་དང་པོ་དེ། ད་གཉིས་པ་ལ། གཉིས་པ་ལ་ཟེར། གཉིས་པ་ལ་ཟེར་དེ་རེད་བ། ཁོ་གཉིས་པ་ལ་ཟེར་དུས་དེ་རེད། ག་སོ་རེད། རང་རྒྱལ་དགྲ་བཅོམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་ཆོས་ཅན། རང་རྒྱལ་གྱི་རྣམ་དག་ཡིན་ཏེ། རང་རྒྱུ་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ ཤེས་སྒྲིབ་གཟུང་རྟོག་ལས་གྲོལ་བའི་རང་རྒྱལ་གྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་བ་དེ་ལ་ཟེར་བ་ལ་ད་མ་ཁྱབ་པ་རེད། མ་ཁྱབ་ག་གི་སྟེང་དུ་ཟེར་འདིའི་སྟེང་དུ་མ་ཁྱབ་རེད། འོ་ན། ད་ག་རེ་ཟེར་ན་རང་རྒྱལ་གྱི་རྣམ་དག་ཡིན་ན། རང་རྒྱུད་ཤེས་སྒྲིབ་སྤོང་པའི་ཤེས་སྒྲིབ་གཟུང་རྟོག་སྤོང་མཁན་གྱི་ཁྱབ་པ་ཁས་བླངས་སོང་རེད། ཁོ་གི་དེ་རེད་བ། ཁྱབ་པ་ཁས་བླངས་དགོས་རེད་བ། འོ་ན་རང་རྒྱལ་གྱི་རྣམ་དག་ཡིན་ན་རང་རྒྱུད་བར་ཆད་མེད་ལམ་གྱིས་རང་གི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བའི་དེ་ནས་རྣམ་གྲོལ་ལམ་ཡིན་པས་ཁྱབ་པར་ཐལ་ཟེར། སྦྱོར་བ་དེ་ཟེར་ན་ཁྱོད་རང་གི་སྦྱོར་བ་དེ་རེད་བ། དེ་རང་རྒྱལ་དགྲ་བཅོམ་པའི་རྒྱུད་ཀྱི་རྣམ་གྲོལ་ལམ་ཆོས་ཅན། རང་རྒྱལ་གྱི་རྣམ་དག་ཡིན་ཏེ། རང་རྒྱུད་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བའི་རྣམ་གྲོལ་ལམ། རང་རྒྱལ་གྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ། གཞུང་། ཉོན་མོངས་ཤེས་བྱ་ལམ་གསུམ་ཡང་། ཉམས་ཕྱིར་སློབ་མ་བསེ་རུ་དང་ཞེས་པའི་གཞུང་དེ་དོན་སྦྱོར་རྣམ་དག་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་དོ་ཟེར་བ་ཡིན་ན་ཟེར་དུས་རང་རྒྱལ་རྣམས་ཀྱི་རྣམ་དག་ཡིན་ན་རང་རྒྱུད་བར་ཆད་མེད་ལམ་གྱི་ངོས་སྐལ་གྱི་སྤང་བྱ་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བས་ཁྱབ་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན་དེ་ནི་འདིའི་སྟེང་དུ་ད་ཧ་ཅང་ཐལ་འགྲོ་གི་རེད། འོ་ན། ཅིག་ཅར་པའི་རྒྱུན་ཞུགས་རང་སངས་རྒྱས་སུ་གྱུར་པའི་རང་སངས་རྒྱས་རྣམ་གྲོལ་ལམ་ཆོས་ཅན་ཟེར་ན། དང་པོ་ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་བྱས། དེའི་མཇུག་ལ་ཨ་ནི་རང་སངས་རྒྱས་སུ་གྱུར་པ་ཟེར་ན་ཁོ་རང་ཁོ་རང་ཨ་ནི་སངས་རྒྱས་འགྲོ་མཁན་གྱི་རང་སངས་རྒྱས་ཀྱི་རྣམ་གྲོལ་ལམ་ཆོས་ཅན་ཟེར་ན་ད་འདི་རེད། འདི་དེ་ནས་ཉན་ཐོས་སངས་རྒྱས་འདྲ་ནི་ཐུབ་དབང་སྐྱེས་ཞེས་པའི་གི་སངས་རྒྱས་འབྲིང་པོ་མ་རེད། འདི་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཟེར་ཉན་ཐོས་དང་རྟོགས་པ་མཉམ་པ་རེད་དེ་ཡོད་རེད། དེའི་སྟེང་དུ་མ་བྱུང་བ་རེད། འདི་ཆོས་ཅན་འདི་གིས་གཟུང་བ་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད། ཨ་ནི་གཟུང་རྟོག་གི་ཤེས་སྒྲིབ་གཟུང་རྟོག་ལས་སྤངས་ཡོད། ཤེས་སྒྲིབ་གཟུང་རྟོག་ལས་གྲོལ་ཡོད་མ་རེད། ད་ཁྱེད་རང་དེ་འདྲ་བྱེད་འོ་ན། དང་པོ་ཅིག་ཅར་པའི་རྒྱུན་ཞུགས། ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་ཟེར་ན་དེ་ཟེར་བ་རེད། རྒྱུན་ཞུགས་འབྲས་གནས་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་འདོད་ཉོན་དགུ་པ་དང་སྲིད་རྩེ་ཉོན་མོངས་དགུ་པ་ཅིག་ཅར་དུ་སྤོང་མཁན་དེ་ལ་ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་ཟེར་དགོས་རེད། བྱས་ཙང་དང་པོ་དེ་ཆོས་མངོན་པ་ཀུན་བཏུས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། མངོན་པ་མཛོད་ལྟ་བུ་ལ་ཡོད་མ་རེད། ཨ་ནི་དང་པོ་ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་བྱས། དེ་ནས་འདི་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་སུ་རང་སངས་རྒྱས་སུ་གྱུར་པ་དང་ཁོ་རང་ཁོ་རང་སངས་རྒྱས་སོང་ནས་སངས་རྒྱས་སོང་བའི་རང་སངས་རྒྱས་ཀྱི་རྒྱུད་ཀྱི་རྣམ་གྲོལ་ལམ་དེ་ཆོས་ཅན་ཟེར་བ། དེར་ཐལ་ཟེར། ད་དེར་ཐལ་ཟེར་དུས། རང་རྒྱུད་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བས་ཁྱབ་པ་དེར་ཐལ། དེའི་ཕྱིར་ཟེར་ན་རང་རྒྱལ་གྱི་རྣམ་དག་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། འདོད་དོ། འདོད་ན་ཟེར། འདོད་དོ་ཟེར་བ་ཡིན་ན་ཟེར་དུས། ཨ་ནི་རང་རྒྱུད་བར་ཆད་མེད་ལམ་གྱི་རང་གི་ངོས་སྐལ་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བས་ཁྱབ་པར་ཐལ་ཟེར་བ། འདོད་དོ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེ་ནི། ད་ཆོས་ཅན་རང་ཆ་རེད། ཅིག་ཅར་པའི་རྒྱུན་ཞུགས། རང་སངས་རྒྱས་སུ་གྱུར་པའི་དེ་ནས་རང་སངས་རྒྱས་ཆོས་ཅན་ཟེར་བ། རང་སངས་རྒྱས་ཆོས་ཅན། ཅིག་ཅར་པའི་རྒྱུན་ཞུགས་རང་སངས་རྒྱས་སུ་གྱུར་པའི་རང་སངས་རྒྱས་ཆོས་ཅན་ཟེར་བ། དེར་ཡང་ན་འདུག་ཟེར། དེ་ཆོས་ཅན་དེ་མ་བླུགས་ན་རེད། དེ་ལ་ཆོས་ཅན་འདུག་བཞག་ན་འགྲིག་ས་རེད། འདོད་ན་ད་འདོད་བར་དུ་རྩོད་པ་མེད་པ་རེད། ཨ་ནི་འདོད་བར་དུ་ཟེར། འདོད་ན་ཟེར་དེ་དེར་རང་རྒྱུད་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བས་ཁྱབ་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཨ་ནི་ཧ་ཅང་དུ་འོ་ན་ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་ཟེར་དུས། ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་སྔོན་སོང་གི་རང་སངས་རྒྱས་དགྲ་བཅོམ། རང་སངས་རྒྱས་ཆོས་ཅན་ཟེར་ན་རང་སངས་རྒྱས་དེ་ཟེར་ན་རང་སངས་རྒྱས་དེ་ཟེར་ན་རང་སངས་རྒྱས་དེ་ཆོས་ཅན་ཟེར་དགོས་རེད། འདི་སྐབས་ལ་ངེས་པར་དུ་ཨ་ནི་ད་ལྟ་འདི་སྔོན་སོང་གི་རང་སངས་རྒྱས་ཟེར་གྱི་དགོས་ཀྱི་ཡོད་ས་རེད། ཨ་ནི་དེ་ག་སོ་དེ་མེད་ན་རྟགས་གསལ་དེ་ཤུགས་འགྲོ་གི་མ་རེད། འདིའི་སྐབས་སུ་ཆད་སྐྱོན་དང་ག་ལྷག་སྐྱོན་ག་ཡེ་གསུངས་མ་སོང་། དྲན་ཡང་མ་སོང་སྟེ། གང་ལྟར་ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་སྔོན་སོང་གི་རང་སངས་རྒྱས་དེ་ཨ་ནི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པར་ཐལ་ཟེར་བ་རེད། ཨ་ནི་དེ་ནས་ཅིག་ཅར་པའི་རྒྱུན་ཞུགས་རང་སངས་རྒྱས་སུ་གྱུར་པའི་རང་སངས་རྒྱས་རྣམ་གྲོལ་ལམ་དེ་རང་རྒྱུད་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བས་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་འདི་རེད། འདི་ལ་ཅིག་ཅར་པའི་རྒྱུན་ཞུགས་ཚིག་རྐང་ཡིག་ཕྲེང་གསུམ་པའི་མཇུག་ལ་ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་ཟེར་ན་ཤུགས་ཆེན་པོ་ཡོད་མ་རེད། ད་རུང་ཙམ་རེད་དེ། ཡིན་ན་དེ་ལས་ལྷག་ཚེ་ཆོས་ཅན་དང་འགྲིག་འགྲོ་བ་ཡིན་དུས། ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་ཀྱི་རྟོགས་པ་སྔོན་སོང་གི་རང་སངས་རྒྱས་དེ་ཨ་ནི་གཟུང་བ་ཆོས་ཀྱི་བདག་མེད་རྟོགས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཅིག་ཅར་པའི་རྒྱུན་ཞུགས་འབྲས་གནས་རྟོགས་པ་སྔོན་སོང་རང་སངས་རྒྱས་དེ། རང་རྒྱུད་བར་ཆད་མེད་ལམ་གྱི་ངོས་སྐལ་གྱི་ཤེས་སྒྲིབ་གཟུང་རྟོག་ལས་གྲོལ་བས་ཁྱབ་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། དེ་ནི་འདོད་ན་དེ་ནི་ཆོས་མངོན་པ་ཀུན་བཏུས་ལ་སོགས་དང་འགལ་བ་རེད་ཟེར་རྒྱུ་རེད། ད་གསུམ་པ་ལ་རེད་བ། ད་འདི་ངག་དོན་གསུམ་པ་བཞག་མཁན་དེ་གསུམ་པ་རེད། གསུམ་པ་ལ་ཟེར་གསུམ་པ་དེ་རེད་བ། ཨ་ནི་ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། བྱང་སེམས་ཀྱི་རྣམ་དག་ཡིན་ཏེ། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་ལས་གྲོལ་བའི་བྱང་སེམས་ཀྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཞེས་པ་དེ་ལ། དེ་ནི་སྐྱོན་འདི་བརྗོད་པ་རེད། ཁྱབ་པ་མི་འདི་རྟགས་གསལ་དང་། དེ་ཆོས་ཅན་ཟེར་ན་ས་གཉིས་པའི་རྣམ་གྲོལ་ལམ་དེ་ཆོས་ཅན། ཁྱོད་ཀྱི་སྟེང་དུ་ཁྱོད་རང་གིས་བཀོད་པའི་རྟགས། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་ལས་གྲོལ་བའི་བྱང་སེམས་ཀྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་བ་དེ་མི་འཐད་པར་ཐལ། དེ་ཡོད་མི་ཆོག་པར་ཐལ་ཟེར། ག་རེ་ཟེར་ན། ཆོས་ཅན། ས་གཉིས་པའི་རྣམ་གྲོལ་ལམ་ཁྱོད། དེ་ནས་ཐེག་ཆེན་གྱི་ལམ་གྱི་སྒྲིབ་པ་ལས་མ་གྲོལ་བའི་ཕྱིར་ཏེ། ཐེག་ཆེན་ལམ་གྱི་སྒྲིབ་པ་མཐའ་དག་ལས་མ་གྲོལ་བའི་ཕྱིར་ཏེ། སྒོམ་སྤང་གི་དེ་ནས་ཆེན་པོའི་འབྲིང་ལ་སོགས་པ་མ་སྤངས་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ག་རེ་ཟེར་ན། ཁོས་ཀྱི་འདི་ལ་འདི་གི་ངག་དོན་བཀོད་མཁན་གྱི་མཁས་པ་འདི་གི་ལུགས་སྲོལ་ལ། དེ་ནས་བྱང་སེམས་ཀྱི་རྣམ་དག་ཡིན་ན། དེ་ནས་ཉན་ཐོས་ཀྱི་སྤང་བྱ་ཆ་ཚང་སྤངས་ཚར། རང་རྒྱལ་གྱི་སྤང་བྱ་ཆ་ཚང་སྤངས་ཚར། ཐེག་ཆེན་གྱི་སྤང་བྱ་ཆ་ཚང་སྤངས་ཚར་བ་ཅིག་གིས་ཁོའི་རྟགས་གསལ་ལ་ཐོན་ཡོང་དགོས་རེད། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་ལབ་པ་རེད་བ། སྒྲིབ་པ་གསུམ་ལས་ལམ་ཟེར། ད་བྱང་སེམས་ཀྱི་རྣམ་གྲོལ་ལམ་ཡིན་ན། ཨ་ནི་ཉན་ཐོས་ཀྱི་སྒྲིབ་པ་ཆ་ཚང་ཡང་སྤངས་ཚར་བ། རང་རྒྱལ་གྱི་སྒྲིབ་པ་ཆ་ཚང་ཡང་སྤངས་ཚར་བ། ཐེག་ཆེན་གྱི་སྒྲིབ་པ་ཆ་ཚང་སྤངས་ཚར་བ་ཅིག་འདོན་གྱི་ཡོད་རེད། ག་རེ་ཟེར་ན། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་ལས་གྲོལ་བ་ཟེར་འདུག་བ། བྱས་ཙང་རྟགས་དེ་མི་འཐད་པར་ཐལ། ད་དེ་རྟགས་དེ་འགྲོ་ས་མ་རེད་ཟེར་གྱི་རེད། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། ཁྱོད་ཀྱི་སྟེང་དུ་ཁྱོད་རང་གིས་བཀོད་པའི་རྟགས། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་གསུམ་ལས་གྲོལ་བའི་བྱང་སེམས་ཀྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་བ་དེ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན། ས་གཉིས་པའི་རྣམ་གྲོལ་ལམ་ཁྱོད་ཐེག་ཆེན་ལམ་གྱི་སྒྲིབ་པ་ལས། ཐེག་ཆེན་ལམ་གྱི་སྒྲིབ་པ་ལས་མ་གྲོལ་བའི་ཕྱིར་ཏེ། ཐེག་ཆེན་ལམ་གྱི་སྒྲིབ་པ་མཐའ་དག་མ་སྤངས་པའི་ཕྱིར་ཏེ། ཨ་ནི་དེ་ནི་ཤེས་སྒྲིབ་སྒོམ་སྤང་སྐོར་ཆེན་པོའི་འབྲིང་ལ་སོགས་པ་མ་སྤངས་པ་ཡིན་པའི་ཕྱིར་ཏེ། ད་ལྟ་དེ་ནས་ས་གཉིས་པ་ལ་གནས་པའི་སྐབས་ཡིན་པའི་ཕྱིར་ཟེར་བ་རེད། དེ་མ་བྱུང་ཟེར་རྒྱུ་རེད། ཡང་ཁ་ཅིག་དེ་འདྲ་ཟེར་འདུག་ཟེར་བ་རེད། ཡང་ཁ་ཅིག་ད་འདིར་ཉོན་མོངས་ཤེས་བྱར་ལམ་སོགས་ཀྱིས། ཉམས་ཕྱིར་སློབ་མ་བསེ་རུ་དང་། རྒྱལ་སྲས་རྣམས་ཀྱིས་དག་པ་སྟེ། སངས་རྒྱས་རྣམས་ཀྱིས་ཤིན་ཏུ་བ། ཞེས་པའི་སྐབས་སུ་སངས་རྒྱས་རྣམས་ཀྱིས་ཤིན་ཏུ་བ་ལ་ད་ངག་དོན་བཀོད་ཀྱི་ཡོད་མ་རེད་དེ། གཞན་དག་གསུམ་དེར་བཀོད་ཀྱི་ཡོད་རེད། ཡང་འདི་འདྲ་ཟེར་འདུག་ཟེར། ས་གཉིས་པའི་རྣམ་གྲོལ་ལམ་ཆོས་ཅན། རྒྱལ་སྲས་རྣམས་ཀྱིས་དག་པ་ཡིན་ཏེ། ཐེག་པ་གསུམ་གྱི་སྒྲིབ་པ་རགས་པ་གསུམ་ལས། ད་རགས་པ་དང་ཕྲ་བ་ཡོད་རེད་བ། ཐེག་པ་གསུམ་གྱི་སྒྲིབ་པ་ཟེར་ཉན་ཐོས་ཀྱི་ལམ་གྱི་སྒྲིབ་པ། རགས་པ་ཟེར་དེ་སྤོང་ལས་སླ་བ་དང་ཟེར་དགོས་རེད། ཕྲ་བ་ཟེར་སྤོང་དཀའ་བ་རེད། གཞན་གང་ཡང་མ་རེད། ཆེན་པོ་ཆུང་ཆུང་སྐད་ཆ་མ་རེད། རགས་པ་ཟེར་དེ་སྤོང་ལས་སླ་བ། ལས་སླ་བ། ཨ་ནི་ཕྲ་བ་ཟེར་དེ་སྤོང་ཁག་པ། ད་སྤོང་ཁག་པ་དེ་ཤེས་སྒྲིབ་སྒོམ་སྤང་དུ་ཟེར་བ། ཨ་ནི་ཤེས་སྒྲིབ་སྒོམ་སྤང་ལ་ལྟོས་ན། དེ་ནས་དེ་རེད། ག་སོ་རེད། ཤེས་སྒྲིབ་སྒོམ་སྤང་ལ་ལྟོས་ན། ཉོན་སྒྲིབ་དང་དེ་ནས་གཅིག་བྱས། དེ་ནས་གཟུང་རྟོག་དང་གཉིས་བྱས། ཨ་ནི་མཐོང་སྤང་ཤེས་སྒྲིབ་དེ་ཚོ་སྤོང་ལས་སླ་བ་ཡིན་དུས་རགས་པ་ཟེར་བཏགས་བཞག་པ་རེད། དེ་བཏགས་པ་རེད། ད་གང་ལྟར་རྟགས་གསལ་འགྲོ་སྟངས་འདུག་ཟེར། ད་ལྟ་ཁོས་འདི་ཟེར་འདུག་ཨ་ནི་ཡིན་ཏེ། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་རགས་པ་སྟེ་སྤོང་ལས་སླ་བ་གསུམ་པོ་ལས་གྲོལ་བའི་ཨ་ནི་བྱང་སེམས་ཀྱི་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར། འདི་ཁྱབ་པ་ཡོད་མ་རེད། ས་དང་པོའི་གི་མཐོང་རྣམ་གྲོལ་ལམ་སྟེང་དུ་དེ་ནི་མ་ཁྱབ་པ་ཆགས་འགྲོ་གི་རེད། ཁོ་གིས་ཟེར་འདུག་ས་གཉིས་པའི་རྣམ་གྲོལ་ལམ་དེ་རྒྱལ་སྲས་ཀྱི་རྣམ་དག་རེད་ཟེར། རྒྱུ་མཚན། ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་སྤོང་ལས་སླ་བ་དེ་ཚོ་སྤོང་ཚར་བའི་བྱང་སེམས་ཀྱི་རྣམ་གྲོལ་ལམ་རེད་ཟེར་གྱི་རེད། ད་འདི་གི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། དེ་ནི་ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་རགས་པ་གསུམ་ལས་གྲོལ་བའི་བྱང་སེམས་ཀྱི་རྣམ་གྲོལ་ལམ་ཡིན་ན་རྒྱལ་སྲས་ཀྱི་རྣམ་དག་ཡིན་པས་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། དེ་ནི་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་སྟེང་དུ་ཞུགས་འགྲོ་གི་ཡོད་རེད། འོ་ན། ཐེག་ཆེན་མཐོང་ལམ་རྣམ་གྲོལ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ཆོས་ཅན། དེར་ཐལ་ཟེར་དུས། རྒྱལ་སྲས་རྣམས་ཀྱི། རྒྱལ་སྲས་ཀྱི་རྣམ་དག་ཡིན་པ་དེར་ཐལ། དེའི་ཕྱིར་ཟེར་ན་ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་རགས་པ་གསུམ་ལས་གྲོལ་བའི་བྱང་སེམས་ཀྱི་རྣམ་གྲོལ་ལམ་ཡིན་པ་དེའི་ཕྱིར་ཟེར་བ་རེད། རྟགས་སྒྲུབ་དགོས་མ་རེད། ལས་སླ་པོ་རེད། ག་རེ་ཟེར་ན། ས་དང་པོའི་ཐེག་ཆེན་གྱི་རྣམ་གྲོལ་ལམ་དེ། ཉན་ཐོས་ཀྱི་སྤང་བྱ་ལས་ནི་གྲོལ་བ་རེད། རང་རྒྱལ་གྱི་སྤང་བྱ་ལས་ནི་གྲོལ་བ་རེད། ཐེག་ཆེན་གྱི་སྤང་བྱ་ལ་སྤང་ལས་སླ་བ་ཤེས་སྒྲིབ་མཐོང་སྤང་དང་སྤོང་ལས་སླ་བ་སྤོང་ཁག་པ་ཤེས་སྒྲིབ་སྒོམ་སྤང་གཉིས་ཡོད་པའི་ནང་ནས་ཤེས་སྒྲིབ་མཐོང་སྤང་ནི་སྤོང་ཚར་བ་ཡིན་དུས་ཨ་ནི་ཐེག་པ་གསུམ་གྱི་སྒྲིབ་པ་རགས་པ་གསུམ་ལས་གྲོལ་བའི་གྲོལ་སོང་བ་རེད། ཨ་ནི་ཐེག་ཆེན་མཐོང་ལམ་གྱི་རྣམ་གྲོལ་ལམ་དེ་བྱང་སེམས་ཀྱི་རྣམ་གྲོལ་ལམ་ནི་ཡིན་པ་རེད་དེ་བ་རེད། དེ་ལ་ རྟགས་སྒྲུབ་དགོས་ཡོད་མ་རེད། ཁོ་མངོན་གསལ་རྗེས་བྱེད་མངོན་གསལ་རྗེས་བྱེད་རེད་དེ། ད་འདོད་ལན་མ་འབྲེལ་ན་མ་འབྲེལ་རང་འབྲེལ་རེད་དེ་རེད། མ་ཁྱབ་ལབ་ས་མ་རེད། མ་གྲུབ་ལབ་ས་ཡོད་མ་རེད། ཨ་ནི་འདོད་དོ་ཟེར་བ་ཡིན་ན་ཟེར་དུས་ད། ཨ་ནི་རྒྱལ་སྲས་ཀྱི་རྣམ་དག་ཡིན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན་ཨ་ནི་ཆོས་ཅན་དེ་རེད། ད་ཐེག་ཆེན་མཐོང་ལམ་གྱི་རྣམ་གྲོལ་ལམ་ཆོས་ཅན། ཁྱོད་རྣམ་དག་སྒོམ་ལམ་ཡིན་པར་ཐལ་ཟེར་བ་རེད། རྣམ་དག་སྒོམ་ལམ་ཡིན་པར་ཐལ། དེ་ནས་དེ་ག་སོ་རེད། འབྲས་བུ་ཁ་སང་རྒྱལ་སྲས་རྣམས་ཀྱི་དག་པ་སྟེ་ཞེས་པའི་སྐབས་འདིར་བསྟན་གྱི་རྒྱལ་སྲས་ཀྱི་རྣམ་དག་གང་ཞིག་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་བ། ད་དེ་མཚན་ཉིད་ཞུགས་ཚར་དུས། མཚན་ཉིད་ཞུགས་ཚར་དུས་ད་སྐབས་འདིར་བསྟན་གྱི་རྒྱལ་སྲས་ཀྱི་དག་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཆོས་ཅན་ཟེར་ན། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ཆོས་ཅན་རྣམ་དག་སྒོམ་ལམ་ཡིན་པར་ཐལ་ཟེར་བ་རེད། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་དེའི་སྟེང་དུ་ཁྱོད་རང་གིས་བཞག་པའི་རྟགས་ཡིན་པ་མཚན་ཉིད་ཡིན་པ་ཐེག་པ་གསུམ་གྱི་ལམ་གྱི་སྒྲིབ་པ་རགས་པ་གསུམ་ལས་གྲོལ་བའི་བྱང་སེམས་ཀྱི་རྣམ་གྲོལ་ལམ་ཞུགས་ཚར་དུས་ཁོ་སྐབས་འདིར་བསྟན་རྒྱལ་སྲས་ཀྱི་རྣམ་དག་ཡིན་པ་ཆགས་སོང་བ་རེད། ཨ་ནི་རྣམ་གྲོལ་ལམ་ནི་ཡིན་པ་རེད་སོ། འདོད་ན་འཁོར་གསུམ་རེད་དེ་རེད། ག་རེ་ཟེར་ན། དེ་ནས་ས་དགུ་ལ་ནི་འཆི་འཕོ་ཡི། འཆི་འཕོ་ལ་སོགས་དྲི་མ་ཡི། ཞེས་པའི་སྐབས་དང་སྦྱར་དགོས་ཀྱི་ཡོད་རེད། དེ་ནས་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དེ་དེ་དང་འབྲེལ་བ་ཁོ་རང་ཡོད་མ་རེད་ཟེར་གྱི་རེད། འོ་འདི་རེད། འདི་བར་དུ་ད་འདི་ངག་འདོན་བཀོད་ཁག་པོ་ཡོད་དུས་དེ་ཚོ་དེ་དཔྱད་པ་བྱས་སོང་རེད། ད་དེ་ནས་ཐ་མ་ས་དགུ་ལ་ནི་ཟེར་དེ་ས་དགུ་ལ་ནི་དང་དེ་ལ་ཀླན་ཀ་ཞེས་པའི་སྐབས་སུ་འཕགས་གྲོལ་གྱི་བཞེད་པ་དང་སློབ་དཔོན་གྱི་བཞེད་པ་གཉིས་ལས་ཟེར་ན། ས་དགུ་ལ་ནི་འཆི་འཕོ་ཡི། འཆི་འཕོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུའི་ཆུང་ངུ་ལ་སོགས་པའི་ལམ་དག་པ་ཡིན་ཟེར་བ་དེ་ལ། སློབ་དཔོན་གྱི་བཞེད་ཚུལ་དང་འཕགས་པའི་བཞེད་ཚུལ་གཉིས་ཡོད་རེད། དེ་ལ་ཀླན་ཀ་སྤངས་པ་ཡི། ལམ་དང་རྗེས་དང་གཞལ་བྱ་དང་། མཉམ་པ་ཉིད་ཀྱི་ཁམས་གསུམ་གྱི། མཉམ་པ་ཉིད་དུ་གཉེན་པོ་ཉིད་དུ་འཐད་པ་ཡིན་ཞེས་པ་ལ་འཕགས་པའི་བཞེད་པ་དང་སློབ་དཔོན་གྱི་བཞེད་པ་གཉིས་ཡོད་རེད་ཟེར། ད་ཁོ་གཉིས་བཞེད་ཚུལ་དེ་མཐུན་གྱི་ཡོད་མ་རེད། དེ་རེད། བྱས་ཙང་ས་དགུ་ལ་ནི་འཆི་འཕོ་ཡི། འཆི་འཕོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུ་ཆུང་ངུ་ལ་སོགས་པའི་ལམ་དག་པ་ཡིན་ཞེས་པ་དང་། དེ་ལ་ཀླན་ཀ་སྤངས་པ་ཡི། ལམ་ནི་རྗེས་དང་གཞལ་བྱ་དང་། མཉམ་པ་ཉིད་ཕྱིར་ཁམས་གསུམ་ཡི། མཉམ་པ་ཉིད་དུ་འདོད་པ་ཡིན་ཞེས་པའི་སྐབས་སུ། ཚིགས་བཅད་དང་སྔ་མ་དང་ཕྱི་མ་གཉིས་ཀ་ལ་འཕགས་པ་རྣམ་གྲོལ་སྡེ་གི་བཞེད་པ་དང་། ཚིགས་བཅད་སྔ་མ་དང་ཕྱི་མ་གཉིས་ཀ་ལ་སློབ་དཔོན་སེང་གེ་གསང་བའི་བཞེད་པ་གཉིས་ཡོད་རེད། གཉིས་ཀ་གི་བཞེད་ཚུལ་མ་འདྲ་བ་ཡིན་དུས་སོ་སོ་ཚོར་ཤེས་དགོས་ཀྱི་ཡོད་རེད་ཟེར་བ་དེ་ནི་དང་པོ་རེད། ད་ས་དགུ་ལ་ནི་འཆི་འཕོ་ཡི་ཞེས་ཚིགས་བཅད་དང་དེ་ལ་ཀླན་ཀ་སྤངས་པ་ཡི་ཚིགས་བཅད་ལ་འཕགས་པ་རྣམ་གྲོལ་སྡེ་གི་བཞེད་ཚུལ་འདི་འདྲ་རེད་ཟེར་བ་རེད། གཞུང་སྔ་མས། གཞུང་སྔ་མ་ཕྱི་མ་ལབ་དགོས་རྒྱུ་མཚན་དེ། ས་དགུ་ལ་ནི་འཆི་འཕོ་ཡི་ཟེར་གཞུང་སྔ་མ་ལབ་དགོས་ཡོད་རེད། དེ་ལ་ཀླན་ཀ་སྤངས་པ་གཞུང་ཕྱི་མ་ཟེར་དགོས་རེད། བྱས་ཙང་འདི་རེད། ད་དང་པོ་འཕགས་པའི་བཞེད་པ་རེད་བ། ས་དགུ་ལ་ནི་འཆི་འཕོ་ཡི་ཞེས་སོགས་གཞུང་སྔ་མས། ཐེག་ཆེན་སྒོམ་ལམ། ཐེག་ཆེན་སྒོམ་ལམ་དགུ་པོ། སྒོམ་སྤང་དགུའི་གཉེན་པོར་བསྟན་པ་རེད། ད་རེད། ས་དགུ་ལ་ནི་འཆི་འཕོ་ཡི། འཆི་འཕོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུའི་ཆུང་ངུ་ལ་སོགས་པའི་ལམ་ནི་དག་པ་ཡིན་ཟེར་དུས། དེ་ནི་ད་སྒོམ་སྤང་ཆེན་པོའི་ཆེན་པོ་ལ། དེ་ནས་གཉེན་པོ་ཆུང་ངུའི་ཆུང་ངུ་ས་གཉིས་པའི་མཉམ་གཞག་ལྟ་བུ། སྒོམ་སྤང་ཆེན་པོའི་འབྲིང་ལ། དེ་ནས་གཉེན་པོ་ཆུང་ངུའི་འབྲིང་ས་གསུམ་པའི་མཉམ་གཞག་ལྟ་བུ། དེ་ནས་སྒོམ་སྤང་ཆེན་པོའི་ཆུང་ངུ་ལ། དེ་ནས་ས་གསུམ་པ་གི་དེ་ནས་མཉམ་གཞག་ལྟ་བུ་བྱེད་དགོས། བྱས་ཙང་འདིའི་སྐབས་སུ་སྤང་བྱ་སྒོམ་སྤང་དགུ་ཡོད་རེད། ཆེན་པོའི་ཆེན་པོ་ལ་སོགས་དགུ་ལ། ཨ་ནི་གཉེན་པོ་སྒོམ་ལམ་དགུ་ཡོད་རེད། ཆུང་ངུའི་ཆུང་ངུ་ལ་སོགས་པ་དགུ་ཡོད་རེད། བྱས་ཙང་སྒོམ་སྤང་ཆུང་ཤོས་ཆུང་ངུའི་ཆུང་ངུ་དེ་ལ་དེ་ནས་སྒོམ་ལམ་ཆེན་པོའི་ཆེན་པོ་དེ་ཐོབ་ཀྱི་ཡོད་རེད། དེ་འདྲས་བྱས་དགུ་བཤད་པ་རེད་བ། བྱས་ཙང་དེ་ཡིན་དུས་གང་ལ། དེ་ནས་གཞུང་སྔ་མའི་ཐེག་ཆེན་སྒོམ་ལམ་དགུ་པོ། དེ་ནས་ཤེས་སྒྲིབ་སྒོམ་སྤང་སྐོར་དགུའི་གཉེན་པོར་བསྟན་པ་ལ། ཨ་ནི་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། ཁ་ཅིག་དོགས་པ་འདི་འདྲ་ཟེར་གྱི་རེད། ཁ་འདི་འདྲ་བསྟན་པ། གཞུང་གི་འདི་འདྲ་བསྟན་པ་རེད་བ། ས་དགུ་ལ་ནི་འཆི་འཕོ་ཡི། འཆི་འཕོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུ་ཆུང་ངུ་ལ་སོགས་པའི་ལམ་ལ་དག་པ་ཡིན་ཟེར་དུས། སྤང་བྱ་སྒོམ་སྤང་ཤེས་སྒྲིབ་སྐོར་དགུ་ཡོད། དེ་ལ་ཁ་གཏད་བྱེད་ཀྱི་གཉེན་པོ་བར་ཆད་མེད་ལམ་སྒོམ་ལམ་དགུ་ཡོད་ཟེར་བསྟན་འགྲོ་དུས། ད་ཁ་ཅིག་འདི་འདྲ་ལབ་འདུག་ཟེར། ཀླན་ཀ། ད་འདི་རེད། ད་འདི་ཀླན་ཀ་འདི་རེད། ད་དམ་བཅའ་རེད་བ། ད་ཀླན་ཀ་རེད། སྤང་བྱ་སྒོམ་སྤང་དགུ་བསྒྲུབ་ན་ཟེར་ཏེ། སྤང་བྱ་སྒོམ་སྤང་དགུ་པོ་དེ། སྤང་བྱ་ཤེས་སྒྲིབ་སྒོམ་སྤང་སྐོར་དགུ་པོ་དེ་བདེན་པར་གྲུབ་པ་ཡིན་ན། བདེན་པར་གྲུབ་པ་ཡིན་ན། དེ་ནི་མ་དག་གཞན་དབང་བདེན་པར་གྲུབ་པར་གྱུར་ཅིང་ཟེར། མ་དག་གཞན་དབང་ཟེར་མཁན་དེ་བདེན་གྲུབ་ཡོད་པ་ཆགས་འགྲོ་འདུག་ཟེར་བ་རེད། དེ་རེད། དེ་ནས་གཉེན་པོ་སྒོམ་ལམ་དགུ་བསྒྲུབ་ན་ཟེར། ད་དེ་རེད། གཉེན་པོ་སྒོམ་ལམ་ གཉེན་པོ་སྒོམ་ལམ་དཔེར་ན་ས་གཉིས་པ་ནས་10་པའི་བར་གྱི་རེད་བ། གཉེན་པོ་སྒོམ་ལམ་མཉམ་གཞག་དགུ་བདེན་པར་གྲུབ་པ་ཡིན་ན། ཨ་ནི་དག་པ་གཞན་དབང་ཟེར་མཁན་དེ་བདེན་པར་གྲུབ་པ་ཆགས་འགྲོ་གི་འདུག་ཟེར་བ་རེད། ཟེར་དུས། དེ་འདྲ་གི་ཀླན་ཀ་གཅིག་བྱུང་བ་རེད། ད་ཀླན་ཀ་རེད་བ། དེ་ལ་ལན་འདི་སྤྲད་པ། ལན་འདི་སྐྱོན་ད་འཕགས་པས་ལན་འདི་སྤྲད་པ་རེད་ཟེར་བ་རེད། གཞུང་སྔ་མས་ཐེག་ཆེན་སྒོམ་ལམ་དགུ་སྒོམ་སྤང་དགུའི་གཉེན་པོར་བསྟན་པ་ལ་སྤང་བྱ་དེ་ནས་བདེན་གྲུབ་དང་གཉེན་པོ་བདེན་གྲུབ་ཏུ་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ས་དགུ་ལ་གནས་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོས་ཆུང་ངུ་ཕྱུང་བ་སོགས་པའི་ནང་ན་དག་པ་ཡིན་ཞེས་པ་དེ་ལྟ་ཞེས་པའི་སྐབས་ན་བསྟན་པའི་དེ་ལྟ་བུའི་སྤང་གཉེན་གྱི་རིམ་པ་དེ་ཐ་སྙད་ཙམ་དུ་རེད་ཟེར། ད་ཡང་འདི་འདུག་འགྲོ་སྟངས་འདུག་ཟེར་ཤག་ཚིག་རྐང་དང་པོར་ཡང་བསྐྱར་གོ་འགྲོ་ན་ད་གིན་བདེན་གྲུབ་ཟེར་ཆུ་མི་འདུག་སྤང་བྱ་སྒོམ་སྤང་དགུ་གྲུབ་ན་ཟེར། དོན་དམ་དུ་ཡོད་ན་ཟེར་བའི་དོན་དུ་སྤྲད། ཁོ་གིས་འདི་དོན་དམ་དང་ཀུན་རྫོབ་སྤྲད་ནས་རྟགས་གསལ་བཏང་ཡོང་གི་རེད། ད་དེ་སྤྱིར་བཏང་བདེན་གྲུབ་ཏུ་ཡོད་ན་ཟེར་ཏེ་དོན་དམ་དུ་ཡོད་ན་དོན་དག་གཅིག་པ་དེ་རེད་དེ། གསར་དུ་བཏང་ན་སྤང་བྱ་སྒོམ་སྤང་ཤེས་སྒྲིབ་སྐོར་དགུ་དོན་དམ་དུ་གྲུབ། དོན་དམ་དུ་ཡོད་ན་ཟེར་བ་རེད། དེ་ནས་མ་དག་གཞན་དབང་། མ་དག་གཞན་དབང་དེ་ཟེར་ན་སྤང་བྱ་དེ་ཚོ་རེད། མ་དག་གཞན་དབང་། ད་དེ་གཞན་དབང་ཟེར་ཏེ་དེ་ནས་ད་དེ་རེད་བ། ང་ཚོ་སེམས་ཙམ་པའི་སྐབས་ལ་གཟུང་འཛིན། དེ་ནས་གཟུང་འཛིན་གཉིས་སུ་སྣང་བ་ལྟ་བུ་དེ་མ་དག་གཞན་དབང་རེད་བ། རེད། དེ་ནས་ག་སོ་རེད། འཕགས་པའི་ཡེ་ཤེས་ལྟ་བུ་དེ་དག་པ་གཞན་དབང་རེད་བ། རེད་དེ་བ་རེད། ད་དེའི་སྐབས་སུ་མ་དག་གཞན་དབང་ཟེར་ན། དེ་ནས་དེ་རེད་ག་སོ་རེད། ལོག་པའི་ཀུན་རྫོབ་འདྲ་བོ་སྦྱར་ན་འགྲིག་རེད། ལོག་པའི་ཀུན་རྫོབ་སྦྱར། དག་པ་གཞན་དབང་ཟེར་ན་ཡང་དག་ཀུན་རྫོབ་དང་སྦྱར། ད་བྱས་ཙང་སྤང་བྱ་སྒོམ་སྤང་ཤེས་སྒྲིབ་སྐོར་དགུ་པོ་དེ་གྲུབ་སྟེ། དོན་དམ་དུ་ཡོད་པ་ཡིན་ན། མ་དག་གཞན་དབང་བདེན་པར་གྲུབ་པར་འགྱུར་ཞིང་སྟེ། ལོག་པའི་ཀུན་རྫོབ་དེ་ནི་བདེན་པར་གྲུབ་འགྲོ་འདུག་ཟེར་བ་རེད། དེ་ད་འདིར་དཔེར་ན། ད་བདག་འཛིན་ལྟ་བུ་དེ་ལོག་པའི་ཀུན་རྫོབ་ལ། ད་འདི་འདྲ་ཅི་ལྟར་མ་དག་གཞན་དབང་ཟེར་འདི་འདྲ་བྱས་ན་འགྲིག་རེད། ད་འདིར་ཅི་སྤང་བྱ་སྒོམ་སྤང་ཤེས་སྒྲིབ་སྐོར་དགུ་པོ་དེ་གྲུབ་སྟེ་དོན་དམ་དུ་ཡོད་པ་ཡིན་ན། ཨ་ནི་སྤང་བྱ་སྒོམ་སྤང་སྐོར་དགུ་པོ་དེ་མ་དག་གཞན་དབང་རེད། དེ་འདྲའི་མ་དག་གཞན་དབང་ཡིན་མཁན་གྱི་སྤང་བྱ་སྐོར་དགུ་པོ་དེ་དོན་དམ་དུ་ཡོད་ལབ་པ་ཡིན་དུས། ཨ་ནི་བདེན་པར་གྲུབ་བདེན་པར་མ་གྲུབ་རང་གྲུབ་ཆགས་ཀྱི་རེད་ཟེར་བ་རེད། གཉེན་པོ་སྒོམ་ལམ་སྐོར་དགུ་པོ། གཉེན་པོ་སྒོམ་ལམ་སྐོར་དགུ་པོ་དེ་གྲུབ་སྟེ་དོན་དམ་དུ་ཡོད་པ་ཡིན་ན། ཨ་ནི་གཉེན་པོ་སྒོམ་ལམ་དེ་དག་པ་གཞན་དབང་རེད། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་རེད། ད་འདི་དོན་དམ་དུ་ཡོད་པ་ཡིན་ན་གཉེན་པོ་སྒོམ་ལམ་དེ་ཡང་བདེན་པར་གྲུབ་པར་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། དེ་ནི་སྤང་བྱ་དང་གཉེན་པོའི་རིམ་པ་དེ་འདྲ་བསྟན་པ་རེད་དེ། སྤང་བྱ་དང་བདེན་པར་གྲུབ། གཉེན་པོ་བདེན་པར་གྲུབ་པའི་སྐྱོན་ཡོད་མ་རེད་ཟེར་བ་རེད། དེ་ལྟ་བུའི་ཟེར་ན་ད་ལྟ་དེ། སྒོམ་ལམ་སྐོར་དགུ་གི་ཤེས་སྒྲིབ་སྐོར་དགུ་སྤོང་བའི་སྤོང་ཚུལ་དེ་ལྟ་བུའི་སྐབས་ཀྱི་སྤང་གཉེན་གྱི་རིམ་པ་དེ་ཚོ། ཐ་སྙད་ཡང་དག་ཀུན་རྫོབ་བཤད་པའི་སྐབས་ལ་རེད་མ་གཏོགས། དོན་དམ་པར་སྤང་བྱ་ཡོད། དོན་དམ་པར་གཉེན་པོ་ཡོད། དོན་དམ་གྱི་གཉེན་པོ་གིས་དོན་དམ་གྱི་སྤང་བྱ་སྤངས་ཟེར་བའི་དོན་དག་བསྟན་པ་མ་རེད་ཟེར་བ་རེད། དེ་འདྲ་ཡིན་པ་ལ་ཨ་ནི་སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོའི་ནང་འདི་གསུངས་འདུག་ཟེར་བ་རེད། བཅོམ་ལྡན་འདས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཟེར་བ་ད། གཉེན་པོ་བཅོམ་ལྡན་འདས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི། དོན་དམ་དུ་འབྲས་བུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡེ་ཤེས་སྒྲུབ་པའི་ཆེད་དུ། དེ་ནི་སྤང་བྱ་སྒོམ་སྤང་སྐོར་དགུ་ལྟ་བུ་ལ་གནོད་པར་མི་བགྱི་ཞིང་སྨད་པར་མི་བགྱིད་ལགས་སོ་ཞེས་གསུངས་དུས། དོན་དམ་དུ་སྤང་གཉེན་མེད་པ་ཐ་སྙད་དུ་སྒྱུ་མའི་སྤྲུལ་པའི་སྒྱུ་མའི་རྒྱལ་པོ་གིས་སྒྱུ་མའི་གླང་ཆེན་ཕམ་པ་བཞིན་དུ་སྤང་གཉེན་གྱི་རྣམ་གཞག་འཐད་ཅེས་གསུངས་པ་རེད་ཟེར་བ་རེད། ད་ཀླན་ཀ་དང་པོ་ལ་ལན་དང་པོ་སྤྲད་སོང་བ་རེད། ད་ཡང་གཉིས་པར། འོ་ན། གཉེན་པོ་འོ་ན་སྤང་གཉེན་དོན་དམ་པར་མ་གྲུབ་ན། ད་ཡང་ཀླན་ཀ་རྩོད་པ་གཉིས་པ་དེ། འོ་ན་སྤང་གཉེན་དོན་དམ་པར་མ་གྲུབ་ན་བྱང་ཆུབ་སེམས་དཔའི་ཚོགས་གཉིས་ལ་འབད་པ་བྱས་པའི་དོན་མེད་པར་འགྱུར་རོ་ཟེར་བ། ཡང་ཁོའི་རྩོད་པ་གཉིས་པ་དེ། འོ་ན་སྤང་བྱ་དང་གཉེན་པོ་གཉིས་ཀྱི་དོན་དམ་དུ་མ་གྲུབ་ཟེར། དེ་བྱས་ཙང་ཡིག་ཕྲེང་དང་པོ་ང་ཚོ་སྤང་བྱ་སྒོམ་སྤང་གྲུབ་ན་ཟེར་ཏེ་དོན་དམ་དུ་སྐད་ཆ་བཤད་པ་དེ་འདི་དང་འགྲིག་འགྲོ་གི་འདུག་བ། སྤང་བྱ་དང་གཉེན་པོ་གཉིས་པོ་དོན་དམ་པར་མ་གྲུབ་ན། དེ་ནས་བྱང་ཆུབ་སེམས་དཔས་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ། ཚོགས་གཉིས་བསགས་པའི་འབད་པ་བྱེད་པ་དོན་དེ་འབྲས་བུ་མེད་པར་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། བྱང་ཆུབ་སེམས་དཔའ་ཡིས་དེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་མཐར་ཕྱིན་པར་བྱེད་པ་ལ་འབད་པ་བྱེད་པ་དེ། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཨ་ནི་བརྩོན་འགྲུས་བརྩམས་པ་ལ་དོན་དེ་འབྲས་བུ་མེད་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་སྐྱོན་གྱི་མ་རེད་ཟེར་བ་རེད། དེ་ནས་དེ་ཐལ་བ་རེད། ད་ལྟ་དེ་ཐལ་བ་རེད། བྱང་ཆུབ་སེམས་དཔས་ཚོགས་གཉིས་འབད་པ་བྱས་པ་ལ་དོན་མེད་དུ་གྱུར་པར་ཐལ། སྤང་གཉེན་དོན་དམ་དུ་མ་གྲུབ་པའི་ཕྱིར་ཟེར་ཐལ་བ་རེད། དེ་འདྲའི་ཐལ་བ་དེ་ལ་ང་ཚོ་དོན་དམ་དུ་འདོད་ཡོད་ཙང་དོན་དམ་གྱི་དབང་དུ་བྱས་བཏང་གི་ཡོད་ན་ནི་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། དོན་དམ་དུ་བྱང་ཆུབ་སེམས་དཔས་ཚོགས་གཉིས་བསགས་པ་ལ་ཨ་ནི་འབད་པ་བྱས་པ་དོན་མེད་དུ་གྱུར་པར་ཐལ། སྤང་གཉེན་དོན་དམ་དུ་མ་གྲུབ་པའི་ཕྱིར་ཟེར་ན། དོན་དམ་དུ་དབང་དུ་བཏང་གི་ཡོད་ན་ནི་ཐལ་འགྱུར་ལ་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཨ་ནི་ཀུན་རྫོབ་དེ་དེ་འདྲའི་ག་སོ་རེད། སྤྱིར་བཏང་ནས་ཁྱེད་རང་གིས་དེ་ནས། དེ་ག་སོ་རེད། བྱང་ཆུབ་སེམས་དཔའི་ཚོགས་གཉིས་བསགས་པ་ལ་འབད་པ་བྱས་པ་དེ། དེ་ནས་དོན་མེད་ཡིན་པར་ཐལ། སྤང་གཉེན་དོན་དམ་དུ་མ་གྲུབ་པའི་ཕྱིར་རྟགས་གསལ་བཏང་བ་ན་ནི། དེ་ནས་ཐ་སྙད་ཀུན་རྫོབ་ཏུ་ང་ཚོ་མ་ཁྱབ་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་ཐལ་འགྱུར་དེ་འདི་འདྲ་རེད་ཤག་བྱང་ཆུབ་སེམས་དཔའི་ཚོགས་གཉིས་ལ་འབད་པ་བྱས་པ་དོན་མེད་དུ་གྱུར་པར་ཐལ། སྤང་གཉེན་དོན་དམ་པར་མ་གྲུབ་པའི་ཕྱིར་ཟེར་བ་རེད། འདི་ཐལ་འགྱུར་དེ་ལ་ང་ཚོ་ལན་གཉིས་སྤྲད་ཀྱི་རེད་ཟེར། རྣམ་པར་ཕྱེ་ནས་སྤྲད་ཀྱི་ཡིན་ཟེར་བ་རེད། དེ་འདྲའི་ཡོང་གི་ཡོད་ཀྱི་རེད། ཐལ་འགྱུར་ལ། སྒོ་ཕྱེའི་ལན་རེད། སྒོ་ཕྱེའི་ལན་ཟེར་དེ་རེད་བ། ནམ་རྒྱུན་ང་ཚོ་སྒོ་ཕྱེ་གི་ལན། རྣམ་པར་ཕྱེ་ནས་ལན་སྤྲད་པ་ཟེར་དུས། ཨ་ནི་སྐྱེ་ནས་འཆི་བས་ཁྱབ་དང་མ་ཁྱབ་ཟེར་དུས། སྐྱེ་ནས་འཆི་བས་ཁྱབ་དང་མ་ཁྱབ་ཟེར། སྒོ་ཕྱེ་གི་ལན་སྤྲད་དགོས་རེད་གསུངས་འདུག་ད་འདི་མགོ་གཡུག་རྐྱང་རེད་ཟེར་བ་རེད། ཨ་ནི་འཆི་ནས་སྐྱེ་བས་ཁྱབ་དང་མ་ཁྱབ་ཟེར་དུས། འོ་ལ་རྣམ་པར་ཕྱེ་དགོས་རེད་ཟེར། བདག་འཛིན་ཡོད་ན་སྐྱེ་གི་རེད། བདག་འཛིན་མེད་ན་སྐྱེ་གི་མ་རེད་ཟེར། དཔེ་དེ་ནང་བཞིན་དེ་རྣམ་པར་ཕྱེ་སོང་བ་རེད། དོན་དམ་དུ་འདོད་ཟེར་ན་དོན་དམ་དུ་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཐ་སྙད་དུ་མ་ཁྱབ་ཟེར་ན། ཐ་སྙད་ཀུན་རྫོབ་ཏུ་མ་ཁྱབ་རེད། ག་རེ་ཟེར་ན། དོན་དམ་དུ་མེད་ན་ཀུན་རྫོབ་ཏུ་མེད་པས་ཁྱབ་པ་ཡོད་མ་རེད། ཞེས་སྟོན་པ་ནི་བཅོམ་ལྡན་འདས་ཀྱི་མདོ་ལས། དོན་དམ་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ཆོས་གང་ཡང་ཐོབ་པ་ལ་ཡོངས་སུ་འཛིན་པར་མི་བགྱིད་ཟེར། ཆོས་གང་ཡང་ཐོབ་པ་ལ་ཡོངས་སུ་འཛིན་པར་མི་བགྱིད་དེ། འབད་པ་མ་བྱས་པ་ལགས་སོ་ཞེས་གསུངས་དུས། ཨ་ནི་དོན་དམ་དུ་འདོད་ལན་དང་ཐ་སྙད་དུ་མ་ཁྱབ་པ་རེད་ཟེར་བ་རེད། ཡང་ཐལ་འགྱུར་གསར་བ་ཅིག་སླེབས་རེད། བྱང་ཆུབ་སེམས་དཔས་དོན་དམ་པར་ཚོགས་གཉིས་བསགས་པ་ལ་འབད་པ་བྱས་པ་དོན་མེད་ན། ཐར་པ་ཐོབ་པ་དང་མངོན་པར་མཐོ་བ་གང་ཡང་མེད་པར་འགྱུར་རོ་ཟེར་དུས། བྱང་ཆུབ་སེམས་དཔས་དོན་དམ་པར་ཚོགས་གཉིས་ལ་འབད་པ་བྱས་པ་དོན་མེད་ན། བྱང་ཆུབ་སེམས་དཔའ་གཅིག་གིས་དོན་དམ་དུ་ཚོགས་གཉིས་བསགས་ན། ཨ་ནི་ཚོགས་གཉིས་བསགས་པའི་འབད་པ་དཀའ་ལས་བརྒྱབ་ན་ཡང་དེ་ནི་འབྲས་བུ་མེད་ཟེར་ལབ་པ་ཡིན་ན། དོན་དམ་དུ་དེ་ནི་ག་སོ་རེད། དོན་དམ་དུ་དེ་ནི་འབྲས་བུ་ཐོབ་པ་དང་། དོན་དམ་དུ་འབྲས་བུ་ཐོབ་པ་དང་། དེའི་རྒྱུ་མངོན་པར་རྟོགས་པ་གང་ཡང་མེད་པར་འགྱུར་རོ་ཟེར་བཅུག་ན་ཟེར་བ་རེད། དེ་རེད་བ། ག་སོ་རེད། འདི་སྐབས་ལ་ད་ཐོབ་པ་ཟེར་ན་འབྲས་བུ་རེད། དོན་དམ་དུ་འབྲས་བུ་ཐོབ་པ། དེ་ནས་དོན་དམ་དུ་འབྲས་བུ་དེ་རྒྱུ་མངོན་པར་མཐོ་བ་གང་ཡང་མེད་པར་འགྱུར་རོ་ཟེར་ན། ད་འདི་རྟགས་གསལ་འདུག་འགྲོ། དོན་དམ་དུ་འབྲས་བུ་ཐོབ་པ་དང་དོན་དམ་དུ་འབྲས་བུ་དེ་རྒྱུ་མངོན་པར་མཐོ་བ་གང་ཡང་མེད་པར་ཐལ། བྱང་ཆུབ་སེམས་དཔས་ཚོགས་གཉིས་ལ་འབད་པ་བྱེད་པ་དེ་དོན་མེད་པའི་ཕྱིར་ཟེར་བ་རེད། དོན་དམ་དུ་དོན་མེད་པའི་ཕྱིར་ཟེར་བ་རེད། བྱང་ཆུབ་སེམས་དཔས་དོན་དམ་པར་ཚོགས་གཉིས་བསགས་པ་ལ་འབད་པ་བྱེད་པ་དོན་མེད་པར་འགྱུར་རོ་ཟེར་བཅུག་ན། ཨ་ནི་ང་ཚོ་ཐལ་འགྱུར་དེ་ལ་དོན་དམ་དུ་འདོད། དོན་དམ་ལ་བསམ་བློ་བཏང་ན་ནི་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཀུན་རྫོབ་ལ་བསམ་བློ་བཏང་ན་ནི་མ་ཁྱབ་པའི་ལན་སྤྲད་ཀྱི་ཡིན་ཟེར་བ་རེད། དེ་ལ་ཡིན་པ་ན་མདོ་ལ་འདི་གསུངས་འདུག་ཟེར་བ་རེད། དོན་དམ་པར་བཅོམ་ལྡན་འདས་གཉིས་རྣམ་པར་དག་པ་ནི་རིམ་པ་བཞིན་དུ། ཨ་ནི། དོན་དམ་པར་བཅོམ་ལྡན་འདས་དེ་ནི་རྣམ་པར་དག་པ་གཉིས་ནི། དོན་དམ་པར་ད་འདི་འབྲས་བུའི་རྣམ་པར་དག་པ་དང་རྒྱུའི་རྣམ་པར་ཟེར་བ་རེད། དོན་དམ་པར་བཅོམ་ལྡན་འདས་གཉིས་རྣམ་པར་དག་པ་ཟེར་ན། རྒྱུའི་རྣམ་པར་དག་པ་རྒྱལ་སྲས་ཀྱི་དག་པ་ལྟ་བུ། འབྲས་བུའི་རྣམ་པར་དག་པ་སངས་རྒྱས་ཀྱི་རྣམ་པར་དག་པ་འདི་ལ་ཟེར་དགོས་རེད། དོན་དམ་པར་བཅོམ་ལྡན་འདས་གཉིས་རྣམ་པར་དག་པ་ནི་རིམ་པ་བཞིན་དུ། དེ་ནི་ཐོབ་པ་དང་འབྲས་བུ་ཐོབ་པ་དང་། དེ་ནི་འབྲས་བུ་དེའི་རྒྱུ་མངོན་པར་རྟོགས་པ་གཉིས་ཀ་མ་མཆིས་སོ་ཟེར་བ་རེད། ཞེས་པའི་སྐབས་ཀྱི་དོན་དམ་དུ་འདོད་ལན་དང་ཀུན་རྫོབ་ཏུ་མ་ཁྱབ་པའི་ལན་སྤྲད་པ་རེད། ཞེས་དེ་ལྟར་ཀླན་ཀའི་རིམ་པ་གསུམ་བྱུང་བ་རེད། ཐལ་འགྱུར་གསུམ་བྱུང་བ་རེད། དེ་ལ་ལན་གྱི་རིམ་པ་གསུམ་བྱུང་བ་རེད། དེ་འདྲའི་ཚིགས་བཅད་དུ་བསྡེབས་པ་ནི་དེ་ལ་ཀླན་ཀ་སྤངས་པ་ཡི་ཞེས་སོགས་གསུངས་པ་རེད་ཟེར་བ་རེད། ད་འདི་གི་འཕགས་པ་རྣམ་གྲོལ་སྡེ་གི་དེ་ནས་ཚིགས་བཅད་གཉིས་པོ་ལ་རྩོད་པ་དང་ལན་གྱི་རྣམ་གཞག་བཤད་པ་རེད། ད་གཉིས་པ་སློབ་དཔོན་སེང་གེ་བཟང་གཞུང་གཉིས་པོ་དེ་ལ། དེ་ནས་ས་ཀུ་ལ་ནི་ཆེན་པོ་ཡིས་ཟེར་བ་དེ་ལ་ཀླན་ཀ་སྤངས་པ་ཡི་གཞུང་གཉིས་པོ་དེ་ལ་སློབ་དཔོན་སེང་གེ་བཟང་པོའི་བཞེད་པ་བཤད་པ་ནི་ཟེར་བ་རེད། ས་དགུ་ལ་ནི་ཞེས་སོགས་ཀྱི་སྐབས་སུ་སྤང་བྱ་ཆེ་རིམ་ནས་དགག་ཟེར། ད་འདི་རེད། ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་ཆུང་ངུ་ཡི། ས་དགུ་ལ་སོགས་འདིར་ས་དགུ་ལ་སོགས་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོའི་ཆུང་ངུ་ཆུང་ངུ་ལ་སོགས་པའི་ལམ་དག་པ་ཡིན་ཟེར་དུས། ཨ་ནི་སྤང་བྱ་ཆེ་རིམ་ནས་དགག་གི་ཡོད་རེད། དེ་ནས་གཉེན་པོ་ཆུང་རིམ་ནས་སྐྱེ་བར་བཤད་པ་རེད། ག་རེ་ཟེར་ན། སྤང་བྱ་ཆེན་པོའི་ཆེན་པོ་ལ། དེ་ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི་ཟེར་དུས་སྤང་བྱ་ཆེན་པོ་ཆེན་པོ་ནས་འགོ་བཙུགས་ཀྱི་ཡོད་རེད། གཉེན་པོའི་ཆུང་ངུ་གཉེན་པོ་ཆུང་ངུ་ཆུང་ངུ་ལ་ཟེར་ན་གཉེན་པོ་དེ་ཆུང་ཆུང་ངུ་ཆུང་ངུ་ལ་ཡང་འགོ་བཙུགས་ཀྱི་ཡོད་རེད། དཔེར་ན་སྤང་བྱ་སྒོམ་སྤང་ཆེན་པོའི་ཆེན་པོ་ལ་གཉེན་པོ་ཆུང་ངུའི་ཆུང་ངུ། སྤང་བྱ་དེ་ནས་སྒོམ་སྤང་ཆེན་པོའི་འབྲིང་ལ་དེ་ནས་ཆུང་ངུའི་འབྲིང་། སྤང་བྱ་ཆེན་པོའི་ཆུང་ངུ་ལ་དེ་ནས་ཆུང་ངུའི་ཆེན་པོ་ཟེར་འདི་འདྲས་འགྲིག་པ་རེད། ཨ་ནི་ཡར་འགྲིག་འགྲོ་ཡ་རེད། དེ་འདི་འགྲོ་བ་བྱས་ཙང་སྤང་བྱ་ཆེ་རིམ་ནས་དགག་སྤང་བྱ་སྤང་འགྲོ་དུས་ཆེ་རིམ་ནས་ཕར་སྤང་། གཉེན་པོ་སྐྱེ་ཡོང་དུས་ཆུང་རིམ་ནས་ཡར་སྐྱེ་བར་ཁས་བླངས་པ་རེད། གཉེན་པོ་དེ་དེ་ནས་གཉེན་པོ་ཆུང་ཤོས་དེ་ས་གཉིས་པའི་མཉམ་བཞག་དེ་ལས་ས་གསུམ་པ། དེ་ལས་བཞི་པ། དེ་ལས་ལྔ། ད་གཉེན་པོ་ཆེ་ཤོས་དེ་ས་10་པའི་ཡེ་ཤེས་རེད། ཨ་ནི་སྤང་བྱ་ཆུང་ཤོས་དེ་སྒོམ་སྤང་ཆུང་ངུའི་ཆུང་ངུ་དེ་ཚོ་རེད། ཨོ་དེ་ཚོ་བཤད་སོང་ར་སྐྱེས་པས་འདི་ལ་ཁ་ཤས་འགྲིག་མི་འདུག་ཟེར་བ་རེད། ད་དེ་རེད་བ། ག་སོ་རེད། ས་དགུ་ལ་ནི་ཆེན་པོ་ཡི། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོའི་ཆུང་ངུ་ཆུང་ངུ་ལ་སོགས་པའི་ལམ་ན་དག་པ་ཡིན་ཟེར་དུས། སྤང་བྱ་དེ་ཚོ་ཆེན་པོ་ཆེན་པོ་ནས་སྤང་གི་ཡོད་རེད། གཉེན་པོ་དེ་ཆུང་ངུ་ཆུང་ངུ་ལ་སྐྱེ་བ་དེ་འགྲིག་གི་མི་འདུག་ཟེར་བ་རེད། བཤད་པ་ང་ཚོ་དེ་འདྲ་བཤད་པ་ལ་ཁོས་འགྲིག་གི་མི་འདུག་ཟེར་བ་རེད། སྤང་གཉེན་གྱི་རིམ་པ་དེ་མི་འཐད་པར་ཐལ་ཟེར་དུས། ཁྱེད་རང་གིས་སྤང་བྱ་ཆེན་པོ་དང་གཉེན་པོ་ཆུང་ངུ་གཉིས་བསྒྲིགས་ནས་སྤང་གི་འདུག་ཁྱེད་རང་གིས་སྤང་བྱ་དེ་ཆེན་པོ་ཞེ་པོ་བྱས། གཉེན་པོ་དེ་ཆུང་ངུ་ཞེ་པོ་བཞག་གི་འདུག་ཟེར་བ་རེད། དེ་འདྲའི་སྤང་གཉེན་གྱི་རིམ་པ་དེ་མི་འཐད་པར་ཐལ། གཉེན་པོ་ཆུང་ངུས་སྤང་བྱ་ཆེན་པོ་བསལ་མི་ནུས་པའི་ཕྱིར་ཟེར་དུས། གཉེན་པོ་ཆུང་ཆུང་ཡིན་ན་སྤང་བྱ་ཆེན་པོ་དེ་སྤང་ཐུབ་ཀྱི་མ་རེད་ཟེར་བ། གཉེན་པོ་ཆུང་ངུ། གཉེན་པོ་ཆུང་ངུ་ཟེར་ན་གཉེན་པོ་ཆུང་ངུ་ས་གཉིས་པའི་མཉམ་བཞག་ལྟ་བུ་གཅིག་གིས་སྤང་བྱ་ཆེན་པོ་སྒོམ་སྤང་ཆེན་པོའི་ཆེན་པོ་དེ་བསལ་ཏེ་སྤོང་མི་ནུས་པའི་ཕྱིར་དང་གཅིག་བྱས། སྤང་བྱ་ཆུང་ངུ་སྤོང་བ་ལ་བྱས་ཙང་སྤང་བྱ་ཆུང་ངུ་སྤོང་བ་ལ་སྤང་བྱ་ཆུང་ངུ་སྤོང་བ་ལ་གཉེན་པོ་ཆེན་པོ་དགོས་པའི་ཕྱིར་ཞེས་ཟེར་བཅུག་ན་ཟེར་བ་རེད། ད་ཁྱད་པར་ཡོད་མ་རེད། བྱས་ཙང་སྐྱོན་མེད་ཟེར་རོ། སྤང་བྱ་ཆེན་པོ་སྤོང་བ་ལ་སྤང་བྱ་ཆེན་པོ་ལ་གཉེན་པོ་ཆུང་ངུ་ཡིན་ན་ཡང་སྤང་གཉེན་གྱི་རིམ་པ་མི་འཐད་པའི་སྐྱོན་མེད་ཟེར་བ་རེད། སྤང་བྱ་ཆེན་པོ་ལ་གཉེན་པོ་ཆུང་ངུ་ཡོད་པ་ཡིན་ན་སྤང་གཉེན་གྱི་རིམ་པ་མི་འཐད་པའི་སྐྱོན་མེད་ཟེར་བ་རེད། ག་རེ་ཟེར་ན། དཔེར་ན་འདི་རེད་བ། གོས་ལ་ཆགས་པའི་དྲི་མ་རགས་པ་ཟེར་ན། དུག་ལོག་ལ་འགོས་བསྡད་པའི་དྲེག་པ་ཤུགས་ཆེན་པོ་དྲེག་པ་ཆེ་ཆེ་དེ་ཚོ་བསལ་ཏེ་མེད་པར་བྱེད་པ་ལ་བཙོ་བླག་མཁན་གྱི་འབད་པ་ཆུང་ངུས་ཆོག་ལ་ཟེར་ན། དེ་ནས་དུག་ལོག་བཀྲུ་མཁན་གང་ཟག་དེ་ཇི་ལྟར་བཙོ་བླག་མཁན་ཟེར་ན་ཚོས་རྒྱག་མཁན་རེད། ཨ་ནི་ད་དུག་ལོག་བཀྲུ་མཁན་རེད་བ། དུག་ལོག་བཀྲུ་མཁན་དེ་ཚོ་དཀའ་ལས་ཞེ་དྲག་རྒྱག་དགོས་མ་རེད་ཟེར་བ་རེད། ཨ་ནི། གོས་ལ་ཡོད་པའི་དྲི་མ། གོས་ལ་ཡོད་དུག་ལོག་ལ་ཡོད་པའི་དྲེག་པ་ཆེ་ཆེ་དེ་ཚོ་མེད་པར་བཟོས་པ་ལ་དུག་ལོག་བཀྲུ་མཁན་དེ་དཀའ་ལས་ཆེན་པོ་ཞིག་རྒྱག་དགོས་མ་རེད། དཀའ་ལས་ཆུང་ཆུང་བརྒྱབ་ན་འགྲིག་གི་རེད་ཟེར་བ་རེད། དྲི་མ་གསལ་བ་དྲི་མ་ཕྲ་མོ་གསལ་བ་ལ་དུག་ལོག་ལ་འགོས་བསྡད་པའི་དྲི་མ་ཆུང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 ་དེ་ཚོ་མེད་པར་བཟོ་བ་ལ་བཙོ་བླག་མཁན་དེས་ཆེ་ཐང་དུ་འབད་པའི་དཔེ་ཟེར་ན། དུག་ལོག་བཀྲུ་མཁན་དེ་དཀའ་ལས་ཆེན་པོ་བརྒྱབ་ནས་བཀྲུ་དགོས་ཀྱི་ཡོད་རེད། འདི་གི་དཔེའི་ཐོག་ནས་ཨ་ནི་གཉེན་པོ་ཆེན་པོ་ཆེན་པོ་ལ་མ་རེད། སྤང་བྱ་ཆེན་པོ་ཆེན་པོ་ལ་གཉེན་པོ་ཆུང་ངུ་ཆུང་ངུ་སྦྱར་ནས་སྤོང་གཉེན་གྱི་རིམ་པ་དེ་འཐད་པར་སྒྲུབ་པ་རེད་ཟེར་བ་རེད། ཨ་ནི་མ་འགྲིག་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ཚེ་འདིའི་བར་དུ་དེ་སྐབས་གཉིས་པ་བཤད་པ་རེད་བ། བྱས་ཙང་ཡུམ་དོན་རབ་གསལ་ལས་སྐབས་གཉིས་པའི་དཀའ་བའི་གནས་རྣམ་པར་བཤད་ཟིན་ཏོ་ཟེར་བ་རེད། ད་སྐབས་གསུམ་པ་རེད། དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་ཟེར། འདི་ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པར་ཟེར། འདི་སྐད་ཆ་བཤད་དགོས་རེད། དམིགས་མེད་ཐུགས་རྗེས། དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་ཟེར་དུས། སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་ཡོད་མཁན་གྱི་གཞི་ཤེས་ཁོས། དེ་ནས་རང་གཞན་ཐམས་ཅད་འཁོར་བ་ལ་ལྷུང་མ་བཅུག་གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན། དེ་ནས་གཞི་ལམ་འབྲས་བུའི་ཆོས་ལ། གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན་གྱི་དྲི་མ་བསལ་བས་ཏེ། གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན་གྱི་དྲི་མ་བསལ་བས། གཞི་ལམ་འབྲས་བུ་གང་ཡང་ལ་ཡང་མཚན་འཛིན་གྱི་སྐྱོན་མེད་པའི་གཞི་ཤེས་ཀྱིས། ཨ་ནི་དེ་ནས་སྲིད་རྩེ་གིས། དེ་ནས་དེ་རེད། ཤེས་པས་སྲིད་ལ་སྙིང་རྗེས་ཞི་ལ་མི་གནས་པར། ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པར་ཟེར་དུས། འདི་ལ་དམིགས་མེད་བར་དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་ཟེར་དུས། འོ་ད་གང་ལྟར་དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་ཟེར་དེ་ལྟར་འགྲེལ་བ་ཡིན་ས་མ་རེད། ད་ལྟ་དེ་ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པར་ཟེར་ཁ་ཐུག་སྦྱར་མི་འདུག་སྟེ། གང་ལྟར་དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་ཟེར་ན། དེ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཡོད་པའི་གཞི་ཤེས་ཁོས། དེ་ནི་སེམས་ཅན་བློས་བཏང་གི་མ་རེད་ཟེར་གོ་རེད། དེ་ནས་དེའི་མཇུག་ལ་གཞི་ལམ་འབྲས་བུའི་ཆོས་ལ་མཚན་འཛིན་གྱི་དྲི་མ་བསལ་བས་ཏེ། གཞི་ལམ་འབྲས་གསུམ་གང་ལ་ཡང་དེ་ནི་མཚན་འཛིན་གྱི་སྐྱོན་མེད་པའི་གཞི་ཤེས་ད་དེ་རེད་འདུག་ཅེ། དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་ཟེར་ན། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཡོད་པའི་སྒོ་ནས་འཁོར་བ་བློས་མི་གཏོང་། གཞི་ལམ་འབྲས་བུའི་ཆོས་གང་ལ་ཡང་མཚན་འཛིན་གྱི་དྲི་མ་སྟེ། མཚན་འཛིན་གྱི་དྲི་མ་མ་བྱིངས་པའི་སྒོ་ནས་ཨ་ནི་འབྲས་ཡུམ་སྒྲུབ་པར་མཛད་མཁན་གྱི་གཞི་ཀུན་ཤེས་པའི་རྒྱལ་ཡུམ་སྟེ་གཞི་ཤེས། བྱང་སེམས་འཕགས་པའི་ཐུགས་རྒྱུད་ཀྱི་གཞི་ཤེས་འདི་ལ་འདུད་དོ་ཟེར་བ་རེད། མདོར་ན། འདི་གིས་ད་གཞི་ཤེས་ཀྱི་སྙིང་དོན་ཡོངས་རྫོགས་བསྡུས་སོང་བ་རེད། གཞི་ཤེས་ལ་ཇི་ལྟར་མང་པོ་ཡོང་གི་འདུག་བ། ད་ལྟ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས། གཉེན་པོ་གཞི་ཤེས། ཨ་ནི་ཤེས་པས་སྲིད་ལ་མི་གནས་པའི་གཞི་ཤེས། སྙིང་རྗེས་ཞི་ལ་མི་གནས་པའི་གཞི་ཤེས། འབྲས་ཡུམ་ལ་རིང་བའི་གཞི་ཤེས། འབྲས་ཡུམ་ལ་ཉེ་བའི་གཞི་ཤེས་སོགས་དེ་འདྲ་བཤད་པ་རེད། དེ་ཚོ་ཚང་མ་བསྡུས་ནས་བཤད་སོང་བ་རེད། མདོར་ན། དམིགས་མེད་ཐུགས་རྗེས་སྙིང་རྗེ། དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་ཟེར་ན། དམིགས་མེད་ཐུགས་རྗེས་འཁོར་བ་མི་གཏོང་ཞིང་སྟེ། ཐུགས་རྒྱུད་ལ་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཡོད་པའི་རྐྱེན་གྱིས་སེམས་ཅན་བློས་མི་གཏོང་། གཞི་དང་ལམ་དང་འབྲས་བུའི་ཆོས་ལ་མཚན་འཛིན་གྱི་དྲི་མ་བསལ་བ་སྟེ། མཚན་འཛིན་གྱིས་མ་བཅིངས་པའི་སྒོ་ནས་འབྲས་ཡུམ་སྒྲུབ་པར་མཛད་མཁན་གྱི་གཞི་ཀུན་ཤེས་པའི་རྒྱལ་ཡུམ་སྟེ་བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ལ་འདུད་དོ་ཟེར་བ་རེད། དེ་རེད། དེ་ནས་གཞི་ཐམས་ཅད་ཡོངས་སུ་ཤེས་པར། ད་འདི་མཚམས་སྦྱོར་རེད། གཞི། ལམ་ཤེས་ཀྱི་འོག་ཏུ་གཞི་ཤེས་ཤེས་དགོས་པའི་རྒྱུ་མཚན། དེ་ལ་ཟེར་རེད། དེ་ག་གཞི་ཐམས་ཅད་ཡོངས་སུ་ཤེས་པ། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ལེགས་པར། གཞི་ཐམས་ཅད་དེ་དུ་བ། གཞི་ཐམས་ཅད་དེ་དུ་གཞི་ཐམས་ཅད། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ། གཞི་ཐམས་ཅད་དེ་ནི་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་ལམ་ལེགས་པར་ཤེས་པར་མི་འབྱུང་ཟེར་ཡོད་རེད་ད། འདི་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་ན་ལམ་ལེགས་པར་ཤེས་ཐུབ་ཀྱི་མ་རེད། བྱས་ཙང་ལམ་ཤེས་ཀྱི་འོག་ཏུ་གཞི་ཤེས་ཤེས་པ་ཡིན་ཞེས་པའི་སྐབས་སུ་ཁ་ཅིག་ན་རེ་ཟེར་བ་རེད་ད། དེ་གི་ངག་དོན་འདྲ་བོ་དེ་ལ། ད་ཁ་ཤས་འདི་ཟེར་གྱི་འདུག་ཟེར་བ་རེད། མཚམས་སྦྱོར་གྱི་ངག་དོན་འདི་རེད། ལམ་ཤེས་ཀྱི་འོག་ཏུ་ཁ་ཅིག་གིས་ཟེར་ན་ལམ་ཤེས་ཀྱི་འོག་ཏུ་གཞི་ཤེས་འཆད་དགོས་པའི་རྒྱུ་མཚན་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་ཁོའི་རྒྱུ་མཚན་གྱི་རྩ་བ་འདི་རེད། ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་ཤེས་པ་ངེས་པར་དུ་སྔོན་དུ་འགྲོ་དགོས་ཟེར་བ་རེད། ད་འདི་རེད། འདི་གི་འདི་མ་བྱུང་བར་རྩ་བ་དེ་འདི་རེད། ད་ཕུགས་རྩ་འདྲ་བ་དེ་འདི་མ་བྱུང་བར་འདི་གི་མ་བྱུང་དུས། དཔེར་ན་ག་རེ་ཟེར་རེད། རྨང་གཞི་བརྟན་པོ་མེད་ན་དེའི་སྟེང་དུ་ཁང་པ་ག་འདྲ་ཅིག་བརྩིགས་པ་ཡིན་ན་ཡང་བརྟན་པོ་ཡོད་མ་རེད། རྩ་བ་འདི་འཁྲུགས་སོང་བ་རེད། ཁོས་གི་ལམ་ཤེས་སྐྱེ་བ་ལ། ལམ་ཤེས་སྐྱེ་བ་ལ། སྐབས་གསུམ་པར་བསྟན་པའི་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཀྱི་ཡོད་མ་རེད། དངོས་གནས་བྱས་ན། རེད་བ། སྐབས་གསུམ་པར་བསྟན་པའི་སྐབས་སུ་འགྲོ་དགོས་ཀྱི་ཡོད་མ་རེད། ཅེས་ཁོས་ཟེར་དུས་ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་ཟེར་ན་སྐབས་གསུམ་པ་ནས་གསུངས་པའི་གཞི་ཤེས་དེ་ངེས་པར་དུ་སྔོན་དུ་འགྲོ་དགོས་སོ། དང་པོ་སྐབས་གསུམ་པ་ནས་བསྟན་པའི་གཞི་ཤེས་རྒྱུད་ལ་སྐྱེ། དེ་ནས་གཞི་ནས་སྐབས་གཉིས་པར་བསྟན་པའི་ལམ་ཤེས་སྐྱེ། དེ་ནས་གཞི་ནས་སྐབས་དང་པོར་རྣམ་མཁྱེན་རྒྱུད་ལ་སྐྱེ་གི་རེད་ཟེར་བར་ཁོ་གིས། ད་རྩ་བའི་རྟགས་འདི་རེད། བྱས་ཙང་། ལམ་ཤེས་ཀྱི་འོག་ཏུ་གཞི་ཤེས་འཆད་པའི་རྒྱུ་མཚན་ཡོད་དེ། ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་ངེས་པར་དུ་སྐྱེ་བ་སྔོན་དུ་འགྲོ་དགོས་ཏེ་ཟེར་བ་རེད། རྒྱུ་མཚན་ད་རྟགས་སྒྲུབ་རེད། ག་རེ་ཟེར་ན། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡིན་ན། ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་ཡིན་ན། ཐེག་ཆེན་གྱི་སེམས་ཀྱིས་ཟིན་དགོས་ཤིང་ཟེར། འོ་ད་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡིན་ན། དེ་ནས། ཐེག་པ་ཆེན་པོའི་སེམས་བསྐྱེད་དང་འབྲེལ་བ་ཡོད་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་ལ་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཡིན་ན་དེའི་སྔོན་ལ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས་པས་ཁྱབ་པ་རེད་ཟེར་བ་རེད། ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་བ་དེ་ལ་ངེས་པར་དུ་འཁོར་བའི་ཉེས་དམིགས་མཐོང་བས་ཟེར་ན། འཁོར་བའི་སྐྱོན་ཧ་གོ་བའི་སྐྱེས་བུ་འབྲིང་གི་ལམ་སྔོན་དུ་འགྲོ་དགོས་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ལམ་ཤེས་ཀྱི་འོག་ཏུ་གཞི་ཤེས་འགྲོ་དགོས་ཟེར་བ་རེད། ད་དེ་དུས་དང་པོར་ འཁོར་བའི་ཉེས་དམིགས་ཟེར་ན་འཁོར་བའི་ཉེས་དམིགས་མཐོང་བ་ཟེར་ན་འཁོར་བའི་སྐྱོན་མཐོང་བའི་སྐྱེས་བུ་འབྲིང་གི་ལམ་རྒྱུད་ལ་སྐྱེ། དེ་ནས་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ། དེ་ནས་སེམས་བསྐྱེད་རྒྱུད་ལ་སྐྱེ། དེ་ནས་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་རྒྱུད་ལ་སྐྱེ། དེ་འདྲ་བྱུང་སོང་ན་དེ་ནས་སྐབས་གསུམ་པར་བསྟན་པའི་གཞི་ཤེས་སྐྱེ། དེ་ནས་ལམ་ཤེས་སྐྱེ་ཡོང་གི་རེད་ཟེར་གི་རེད། ད་དེ་མ་བྱུང་བ་རེད། རྩ་བ་དེ་ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་སྔོན་དུ་འགྲོ་དགོས་ཟེར། ད་དེ་མ་བྱུང་བར་རྩ་བ་དེ་ཁྱད་པར་ཡོད་མ་རེད། བྱས་ཙང་རྩ་བའི་གཏན་ཚིགས་དེ་ལ་ཡོང་དུས་རྩ་བའི་གཏན་ཚིགས་དེ་མི་འཐད་པར་ཐལ་ཟེར། རྩ་བའི་གཏན་ཚིགས་འདི་རེད། ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་དེ་ངེས་པར་དུ་སྔོན་དུ་འགྲོ་ཟེར་བ་དེ་མི་འཐད་པར་ཐལ་ཟེར། དེ་ནས་ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་ངེས་པར་དུ་སྔོན་དུ་འགྲོ། ག་རེ་ཟེར་ན། དེ་གཉེན་པོ་གཞི་ཤེས་དང་མི་མཐུན་ཕྱོགས་གཞི་ཤེས་གཉིས་ཡོད་རེད་བ། གཉེན་པོ་གཞི་ཤེས་ཟེར་ན་དེ་ལ་གཞི་ལམ་འབྲས་གསུམ་གཞི་ཤེས་ཡིན་པ་གཞིར་བཞག་པའི་སྟེང་དུ། གཞི་ལམ་འབྲས་བུ་གསུམ་གང་རུང་ལ་མཚན་འཛིན་ཡོད་མཁན་གྱི་དེ་གཞི་ཤེས་དེ་ལ་རེད། གཞི་ལམ་འབྲས་བུ་གཞི་ཤེས་ཡིན་པ། ད་གཞི་ཤེས་ཟེར་ན་དེ་ནི་གང་ཟག་བདེན་མེད་རྟོགས་པའི་རྟོགས་རིགས་ལྟ་བུ་རེད་བ། ད་གཞི་ཤེས་ཡིན་པ་ལ་གཞི་ལམ་འབྲས་བུ་གསུམ་གང་རུང་ལ་མཚན་འཛིན་གྱི་སྐྱོན་ཡོད་པ་ཡིན་ན། དེ་འདྲ་དེ་ལ་མི་མཐུན་ཕྱོགས་གཞི་ཤེས་ཟེར་གྱི་རེད། གཞི་ཤེས་ཡིན་པའི་སྟེང་དུ་གཞི་ལམ་འབྲས་བུ་གང་རུང་ལ་མཚན་འཛིན་གྱི་སྐྱོན་མེད་ན་གཉེན་པོ་གཞི་ཤེས་ཟེར་གྱི་རེད། བྱས་ཙང་གཞི་ཤེས་གལ་ཆེ་གཉིས་ཡོད་རེད། ད་དེ་ནང་ནས་གཉེན་པོ་གཞི་ཤེས་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་རེད། མི་མཐུན་ཕྱོགས་གཞི་ཤེས་དེ་ཐེག་དམན་འཕགས་པའི་རྒྱུད་ལ་ཡོད་རེད། ད་དེ་རེད་པ། གཉིས་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྩ་བའི་གཏན་ཚིགས། ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་ངེས་པར་དུ་སྔོན་དུ་འགྲོ་དགོས་པ་ཟེར་བ་དེ་མི་འཐད་པར་ཐལ། ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས། སྐབས་གསུམ་པར་བསྟན་པའི་གཉེན་པོ་གཞི་ཤེས་ཀྱང་ངེས་པར་དུ་འགྲོ་མི་དགོས། དེ་ནས་སྐབས་གསུམ་པར་གཉེན་པོ་གཞི་ཤེས་ཀྱི་ཤུགས་ལ་བརྟེན་པའི་མི་མཐུན་ཕྱོགས་གཞི་ཤེས་ཀྱང་། དེ་ནས་ལམ་ཤེས་སྐྱེ་བ་ལ་ངེས་པར་སྔོན་དུ་འགྲོ་མི་དགོས་པའི་ཕྱིར་ཟེར་བ་རེད། ད་ཁོ་གི་ཕུགས་རྩ་འདྲ་བོ་དེ་ལམ་ཤེས་སྐྱེ་བ་ལ་དང་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཟེར་ཏེ་དེ་འགྲོ་དགོས་མ་རེད་ཟེར་ཀུན་མཁྱེན་གསུངས་པ་རེད། དེ་ནི་ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཉེན་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཡ་མི་འདུག་ལམ་ཤེས་སྐྱེ་བ་ལ་སྐབས་གསུམ་པའི་གཉེན་པོ་གཞི་ཤེས་ཀྱི་ཤུགས་བསྟན་མི་མཐུན་ཕྱོགས་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ཡ་མི་འདུག་ཟེར་བ་རེད། དེ་ནི་རྟགས་ཟུར་དང་པོ་མ་གྲུབ་ཟེར། འོ་ད་རྟགས་མ་གྲུབ། ལམ་ཤེས་རྒྱུད་ལ་སྐྱེ་བ་ལ། སྐབས་གསུམ་པ་ནས་བསྟན་པའི་གཉེན་པོ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་མི་དགོས་ཟེར་བ་དེ་རྟགས་མ་གྲུབ། སྔོན་དུ་འགྲོ་དགོས་ཟེར་དགོས་རེད། འགྲོ་དགོས་ན། དང་པོ་མ་གྲུབ་ན་ཟེར་ན། ལམ་ཤེས་སྐྱེ་བ་དང་པོ་ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་ཉིད་ངེས་པར་སྔོན་དུ་འགྲོ་མི་དགོས་ཟེར་བ་དེ་རྟགས་མ་གྲུབ་ཟེར་བ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད། འོ་ན་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན། ད་ག་རེ་ཟེར་འདི་ད་ཡིན་དུས་གཉེན་པོ་གཞི་ཤེས་དེ་མཐོང་ལམ་སྦྱོར། གཉེན་པོ་གཞི་ཤེས་དེ་མཐོང་ལམ་སྦྱོར་ལམ་ལ་ཡོད་དགོས་རེད། མཐོང་ལམ་སྐད་ཅིག་དང་པོ་དེ་དེ་ནི་ལམ་ཤེས་རེད་དེ་རེད། བྱས་ཙང་དེ་ནི་ལམ་ཤེས་སྐྱེ་བ་ལ་གཞི་ཤེས་སྐྱེ་བ་སྔོན་དུ་འགྲོ་དགོས་ན། མཐོང་ལམ་སྐད་ཅིག་དང་པོ་དེ་ལམ་ཤེས་རེད། དེའི་སྔོན་དུ་གཞི་ཤེས་དགོས་ཀྱི་རེད། གཞི་ཤེས་དེ་སྦྱོར་ལམ་ལ་མ་གཏོགས་བཞག་ས་ཡོད་མ་རེད། དེ་རྟགས་གསལ་གཏང་དགོས་རེད་བ་ན། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་གཉེན་པོ་གཞི་ཤེས་ཡོད་པར་ཐལ། དེ་ནས་ལམ་ཤེས་སྐྱེ་བ་ལ་གཉེན་པོ་གཞི་ཤེས་ཀྱང་ངེས་པར་སྔོན་དུ་འགྲོ་མི་དགོས་པ་ལ་རྟགས་མ་གྲུབ་ཟེར་ཁྱེད་རང་ལན་སྤྲད་པའི་ཕྱིར་ཟེར་བ་རེད། དེ་འདོད་ན་དེ་ནི་འདོད་ན་དེ་ནི་ག་སོ་རེད། དེ་ནི་ག་སོ་དེ་དེ་བྱང་སེམས་སྦྱོར་ལམ་པ་ལྟ་བུ་དེ་བྱང་སེམས་འཕགས་པ་ཆགས་འགྲོ་གི་ཡོད་རེད། ད་སྐྱོན་གཞན་ཡང་དེ་རེད། ཡང་སྐྱོན་གཉིས་པ་དེ་འདི་རེད། ཁོ་གི་དེ་ཁོས་སྐྱོན་གཉིས་པ་འདི་བྱས་སོང་རེད། ཁོས་ག་རེ་བྱས་པ་རེད་ཟེར་ན། འཁོར་བའི་ཉེས་དམིགས་མཐོང་མཁན་ཡིན་ན་སྐྱེས་བུ་འབྲིང་གི་ལམ་ཡིན་པས་ཁྱབ་པ་རེད། འདི་ཡོད་མ་རེད། འཁོར་བའི་ཉེས་དམིགས་མཐོང་མཁན་གྱི་འཁོར་བའི་ཉེས་དམིགས་མཐོང་བའི་ལམ་དེ་ཐེག་པ་ཆེན་པོ་ལ་ཡོད་རེད། སྐྱེས་བུ་ཐེག་པ་ཆེན་པོའི་གང་ཟག་ལ་ཡོད་རེད། བྱས་ཙང་འཁོར་བའི་ཉེས་དམིགས་འཁོར་བའི་དཔེར་ན་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལ་སོགས་པ་ཤེས་མཁན་དེ། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་ལ་སོགས་ཤེས་པའི་ལམ་དེ་སྐྱེས་བུ་ཆུང་ངུའི་ལམ། ཨ་ནི་འཁོར་བའི་ཉེས་དམིགས་མཐོང་བ་སྐྱེས་བུ་འབྲིང་གི་ལམ་ཟེར་འདི་འདྲའི་དབྱེ་བ་འདྲ་བོ་རེད། བྱས་ཙང་འཁོར་བའི་ཉེས་དམིགས་མཐོང་བའི་ལམ་ཡིན་ན་སྐྱེས་བུ་འབྲིང་གི་ལམ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྐྱེས་བུ་འབྲིང་གི་བར་དེ་མ་རེད། འོ་ད་འདི་རེད་བ། ཁོ་གི་ད་ནི་འདི་རེད། ཁོ་གི་བསམ་བློའི་ནང་འདི་རེད། ཁོ་གི་བསམ་བློའི་ནང་ལ། དེ་ནས། དེ་ཐེག་པ་ཆེན་པོའི་ལམ་དེ་གཞི་ཤེས་འདྲ་པོ་བཞག་དེ་ནས་ཐེག་པ་ཆེན་པོའི་ལམ་དེ་གཞི་ཤེས་འདྲ་པོ་བཞག་མར་ཐེག་པ་ཆེན་པོའི་ལམ་དེ་ལམ་ཤེས་འདྲ་པོ་བཞག་དེ་ནས་གཞི་ཤེས་དེ་ཐེག་པ་དམན་པའི་ལམ་འདྲ་པོ་ཅིག་བཞག་དེའི་གི་རྨང་གཞི་འདྲ་པོ་དེ་ཐེག་དམན་གྱི་ལམ་གྱི་རྨང་གཞི་ཡོད་ནས་མེད་ན་འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་དེ་དགོས་ཀྱི་འདུག་བསམ་སོང་བ་རེད། ད་དེ་མ་བྱུང་བ་རེད། སྤྱིར་བཏང་ནས་འཁོར་བའི་ཉེས་དམིགས་མཐོང་མཁན་གྱི། འཁོར་བའི་ཉེས་དམིགས་མཐོང་མཁན་དེ་སྐྱེས་བུ་འབྲིང་ཡང་ཡོང་གི་རེད། ཆེན་པོ་ཡང་ཡོང་གི་རེད། ཡིན་ནའང་ཁོའི་གི་བསམ་ཚུལ་ནང་ལ་འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་ཡིན་ན། ཐེག་དམན་གྱི་ལམ་རེད་འདུག་བསམ་པ་ལྟ་བུའི་བསམ་ཚུལ་ཆགས་སོང་ན་དེའི་དོན་དག་སེལ་གནང་གི་རེད། སྐྱོན་གཞན་ཡང་འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་དེ་ཡིན་ན། ཨ་ནི་ཁྱོད་རང་ལྟར་ན་ཐེག་དམན་གྱི་ལམ་ཡིན་དགོས་པར་ཐལ། ཁྱོད་རང་གི་རྩ་བའི་ལྟ་གྲུབ་སྐབས་སུ་ཁྱབ་པ་ཡོད་པའི་ཕྱིར། རྩ་བའི་ལྟ་གྲུབ་འདི་རེད་བ། དེ་རྩ་བའི་ལྟ་གྲུབ་སྐབས་སུ་ཁྱབ་པ་ཡོད་པའི་ཕྱིར་ཟེར་དུས། དེ་ནི་ལམ། ཉན་དེ་ག་སོ་རྩ་བའི་ལྟ་གྲུབ་ཡོད་པའི་ཁྱབ་པ་ཡོད་པའི་ཕྱིར་ཟེར། ལམ་ཤེས་སྐྱེ་བ་ལ་སྐབས་གསུམ་པར་བསྟན་པའི་གཞི་ཤེས་ངེས་པར་སྔོན་དུ་འགྲོ་དགོས་པའི་ཕྱིར་ཏེ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡིན་ན་ཐེག་ཆེན་གྱི་སེམས་བསྐྱེད་ཟིན་དགོས་ཤིང་། དེ་ལ་དེ་ནས། སེམས་ཅན་ལ་དམིགས་བྱེད་སྐྱེ་བ་སྔོན་དུ་འགྲོ་དགོས་ལ། དེ་ལ་འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་ལམ་སྔོན་དུ་འགྲོ་དགོས་པའི་ཕྱིར་ཟེར་བ་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་དེ་ཡིན་ན། ཨ་ནི་ཐེག་དམན་གྱི་ལམ་ཡིན་དགོས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན། བྱང་སེམས་འཕགས་པ་ཡིན་ན་ཆོས་ཅན། ད་བྱང་སེམས་འཕགས་པ་ཡིན་ན་ཆོས་ཅན། དམན་ལམ་སྔོན་སོང་གི་བྱང་སེམས་འཕགས་པ་ཡིན་དགོས་པར་ཐལ། དེ་ནི། འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་དེ་ཡིན་ན་ཐེག་དམན་གྱི་ལམ་ཡིན་དགོས་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་གང་ཞིག་ཨ་ནི་ལམ་ཤེས་སྐྱེ་བ་ལ་འཁོར་བའི་ཉེས་དམིགས་མཐོང་བའི་སྐྱེས་བུ་འབྲིང་གི་ལམ་དེ་ངེས་པར་དུ་སྔོན་དུ་འགྲོ་དགོས་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་རང་ལུགས་ག་འདྲ་བྱེད་ཀྱི་ཡིན་པ་ཟེར། རང་ལུགས་དེ་འདྲ། རང་ལུགས་དེ་འགྲེལ་བ་བརྒྱབ་པ་རེད། རང་ལུགས་ལ་ད་འདི་དེ། འདིའི་སྐབས་ལ་འདི་བྱུང་བ་རང་འགྲེལ་བ་དོན་གསལ་ཁོ་རང་ནང་ལ་མཚམས་སྦྱོར་འདི་བྱུང་བ་རེད། མཚམས་སྦྱོར། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཐམས་ཅད་ཤེས་པ་ཉིད་ཟེར་དེ་འདྲ་ཅིག་བྱུང་བ་རེད། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་བྱས་ཙང་། ལམ་ཤེས་ཀྱི་འོག་ཏུ་གཞི་ཤེས་འཆད་དོ་ཟེར་ཏེ། ལམ་ཤེས་ཀྱི་འོག་ཏུ་ཐམས་ཅད་མཁྱེན་པ་གཞི་ཤེས་འཆད་དོ་ཟེར་བྱུང་བ་རེད། ད་འདི་གི་དོན་དག་འདི་རེད་ཟེར་བ་རེད། འགྲེལ་པ་དོན་གསལ་ནང་ལ་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ཟེར། གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ཟེར་བའི་སྐབས་སུ་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། འདི་ལ་གཞི་ཐམས་ཅད་ཟེར་གྱི་ཡོད་རེད་ཟེར་བ་རེད། དེ་ནས་མཚན་འཛིན་གྱི་མི་མཐུན་ཕྱོགས། མཚན་འཛིན་མི་མཐུན་ཕྱོགས་དང་། མཚན་འཛིན་མི་མཐུན་ཕྱོགས་དེ། དེ་ནས་ག་སོ་རེད། གཉེན་པོ་མ་ཡིན་པ། སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པའི་ཁྱད་པར་ཤེས་པ་ལ། ཨ་ནི་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་གྱི་རེད་ཟེར་བ་རེད། ད་གཞི་དེ་ག་གི་རེད། གཞི་དེ་དེ་རེད་ག་སོ་རེད། དེ་ནས་གཞི་དེ་ལ་གཉིས་ཡོང་གི་རེད་བ། མི་མཐུན་ཕྱོགས་དང་གཉེན་པོ་གཉིས་ཡོང་གི་རེད། གཞི་ཐམས་ཅད་ཟེར་ཏེ་གཞི་ཐམས་ཅད་ཟེར་དེ་ལ་གཞི་དེ་ག་གཞི་ཐམས་ཅད་ཟེར་བའི་གཞི་ཐམས་ཅད་དེ་ག་གི་རེད་ཟེར་ན་སྤང་བྱ་དང་གཉེན་པོ་གཉིས་རེད། དེའི་ནང་ནས་དེ་ནས་མཚན་འཛིན་ཟེར་མཁན་དེ་མི་མཐུན་ཕྱོགས་ཡིན་པར་ཤེས་དགོས་ཀྱི་ཡོད་རེད། གཉེན་པོ་མ་ཡིན་པ་ཤེས་དགོས་ཀྱི་རེད། སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པར་ཤེས་དགོས་ཀྱི་རེད། ད་སྤྲོས་བྲལ་ཟེར་དུས་ག་ལ་མཚན་འཛིན་མེད་པའི་སྤྲོས་བྲལ་དེ་རེད་བ། མཚན་མར་འཛིན་པ་མེད་པའི་སྤྲོས་བྲལ་དེ། ག་རེ་ཟེར་ན། ཉན་ཐོས་ཀྱིས་མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པ་གཉེན་པོ་མ་ཡིན་པ་ཤེས་ཀྱི་ཡོད་མ་རེད། ཐེག་པ་ཆེན་པོའི་གི་མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པ་གཉེན་པོ་ཡིན་པ་ཤེས་ཀྱི་ཡོད་རེད། དཔེར་ན་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་གཞི་ཤེས་ཡོད་རེད་དེ། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་གཞི་ཤེས་དེ་གིས་མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོ་གི་མི་མཐུན་ཕྱོགས་གཞི་ཤེས་ཆགས་སོང་རེད་བ། བྱས་ཙང་གཞི་ཐམས་ཅད་ཡོངས་སུ་ཤེས་པ་ཞེས་པའི་སྐབས་ཀྱི་གཞི་ཐམས་ཅད་ཟེར་ན། མཚན་འཛིན་མི་མཐུན་ཕྱོགས་དང་སྤྲོས་བྲལ་རྟོགས་པའི་ཡེ་ཤེས་ལ་ཟེར་གྱི་ཡོད་རེད། ཤེས་པ་ཟེར་ན་གཉེན་པོ་ཡིན་མིན་གྱི་ཁྱད་པར་ཤེས་པ་དེ་ལ་ཟེར་དགོས་རེད། ད་དེ་སྦྱར་འགྲོ་གི་འདུག་བ། དེ་ནས་མཚན་འཛིན་དེ་གཉེན་པོ་མ་ཡིན་པ་ཤེས། སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པར་ཤེས་པ་ལ་ཨ་ནི་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་གྱི་རེད་ཟེར་བ། ད་དེ་ནས་དེ་མེད་པར་ད་དེ་མེད་པར་ཟེར་ད་འགྲེལ་པ་དོན་གསལ་དེ་མེད་པར་ལམ་ལེགས་པར་ཤེས་པ། དེ་མེད་པར་ལམ་ལེགས་པར། དེ་མེད་པར་ལམ་ལེགས་པར། དེ་འགྲེལ་པ་དོན་གསལ་འདོད་དོ་བ་གར་སོ། དེ་མེད་པར་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཟེར་ཡོད་རེད། བྱས་ཙང་དེ་མེད་པར་ལམ་ལེགས་པར་ཤེས་པ་ནི་ཟེར་དུས། དེ་མེད་པར་ལམ་ལེགས་པར་ནི་དེ་མེད་པར། ད་དེ་མེད་པར་ཟེར་དུས། དེ་ནི། དེ་མེད་པར་ཟེར་དེ་མེད་པར་ཟེར་འགྲེལ་པ་དེ་མེད་པར་ཟེར་མཚམས་བཤད། ལམ་ལེགས་པར་ཡོངས་སུ་ཤེས་པ་ཡོངས་སུ་ཤེས་པ། ད་འདི་རེད། བྱས་ཙང་འདིའི་སྐབས་ལ་དཀའ་ལས་ཁག་པོ་ཅིག་བཟོས་འགྲོ། ཚིག་འགྲོ་སྟངས་འདྲ་པོ་དེ། འདིར་འགྲེལ་པ་དོན་གསལ་ཁོ་རའི་ནང་ལ་གཞི་ཐམས་ཅད་ཡོངས་སུ་ཤེས་པ་མེད་པར་ཟེར་ནས་ཡོད་རེད། དེ་ནི་ད་འདི་དེ་མེད་པ་རེད་བར་དུ་འགྲིག་སོང་བ་རེད། ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཟེར་ནས་ཡོད་རེད། ད་འདི་ལ་འདི་གུག་ཏུ་འགྲེལ་བ་རྒྱབ་དགོས་དུས། དེ་མེད་པར་ཟེར་ན་ཡར་ཕྱིན་སོང་བ་རེད། ད་འདིར་དེ་མེད་པར་ཟེར་ན། ཨ་ནི། མི་མཐུན་ཕྱོགས་མཚན་འཛིན། མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པ་གཉེན་པོ་མ་ཡིན་པ་ཤེས་པ། ཨ་ནི། སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པ་ཤེས་པ་དེ་མེད་པ་ཡིན་ན་ཟེར་བ་རེད། དེ་མེད་པ་ཡིན་ན་ཨ་ནི་ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས་ཟེར། མེད་པས་ཟེར་དགོས་ཀྱི་ཡོད་རེད། ད་འགྲེལ་པ་རྒྱབ་དུས་དེ་ལ་ངེས་པར་དུ་དགོས་ས་རེད། ད་འདི་ལ་དེ་མེད་པར་ཟེར་མཚམས་ཡར་བཅད། ལམ་ལེགས་པར་ཡོངས་སུ་ཤེས་པ་མེད་པས། མེད་པས་ཟེར་དགོས་རེད། མེད་པས་ཟེར་ན། མེད་པས། མེད་པས་ཟེར་ན། དེ་ནས་ལམ་གསུམ་སྐྱེ་མེད་དུ་ད་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར། འདི་དེ་མེད་པར། དེ་མེད་པར། འོ་རེད། དེ་མེད་པར། འོ་ད་བཞག་ཀྱང་འགྲིག་ས་རེད། དེ་ལ་ད་དེ་དང་པོ་འདུག་བྱས། གཞི་ཐམས་ཅད་ཡོངས་སུ་ཤེས་པ་ནི་ཟེར་ཏེ་རྙོག་དྲ་མེད། གཞི་ཐམས་ཅད་ཡོངས་སུ་ཤེས་པ་ནི་ཟེར་ན། མཚན་འཛིན་དེ་མི་མཐུན་ཕྱོགས་རེད་མ་གཏོགས། དེ་ནས་གཉེན་པོ་མ་ཡིན་པ། སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པའི་ཁྱད་པར་ཤེས་པ་ལ་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་བ་རེད། ད་དེ་ནས་དེ་མེད་པར་ལམ་ལེགས་པར། དེ་མེད་པར་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་ན། དེ་ནས་ལམ་གསུམ་སྐྱེ་མེད་ཙམ་དུ་ཤེས་པ་མིན་པར་ཟེར་བ་རེད། ལམ་གསུམ་པོ་དེ། དཔེར་ན་ཤེས་བྱ་ཉན་ཐོས་ཀྱི་ལམ་སྐྱེ་བ་མེད་པ། ཤེས་བྱ་རང་རྒྱལ་ལམ་སྐྱེ་བ་མེད་པ། ཤེས་བྱ་བྱང་སེམས་ལམ་སྐྱེ་བ་མེད་པ་ཤེས་པ་ཙམ་དུ། ཤེས་པ་ཙམ་ནི་སྐྱེ་མེད་ཙམ་དུ་ཤེས་པ་མིན་པར། དེ་ནས་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། ཐེག་ཆེན་ལམ་གསུམ་པོ་ལ། འདི་ཟེར་བ་རེད། ད་འདི་ལམ་གསུམ་སྐྱེ་མེད་ཙམ་དུ་ཤེས་པ་མིན་པ་ཟེར་ན། ལམ་གསུམ་སྟོང་ཉིད་དུ་རྟོགས་པ་ཙམ་མ་ཡིན་པ། ལམ་གསུམ་ཆར་ལ་མཚན་མར་འཛིན་པའི་མཚན་འཛིན་དང་བྲལ་བའི་སྒོ་ནས་ཟེར་ན། ལམ་གསུམ་ཆར་ལ་མཚན་འཛིན་གྱི་སྐྱོན་གྱིས་མ་བཅིངས་པའི་སྒོ་ནས། མ་བཅིངས་པའི་སྒོ་ནས་ཤེས་པ་ལ། དེ་ནས་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་སྐབས་སུ་ལམ་གསུམ་སྐྱེ་མེད་ཙམ་དུ་ཤེས་པ་མིན་པར་ཟེར་ན། ལམ་གསུམ་སྟོང་ཉིད་ཙམ་དུ་ཧ་གོ་བ། ལམ་གསུམ་སྟོང་ཉིད་དུ་ཧ་གོ་བ་ཙམ་མ་ཡིན་པར། དེ་ནས་ལམ་གསུམ་སྟོང་ཉིད་དུ་རྟོགས་པའི་སྟེང་དུ། དེ་ནས་མཚན་མར་འཛིན་པའི་དྲི་མ་དང་བྲལ་བ། ལམ་གསུམ་ལ་མཚན་འཛིན་གྱི་སྐྱོན་དང་། ལམ་གསུམ་ལ་དེ་ནས། མཚན་འཛིན་དང་མཚན་འཛིན་གྱི་སྐྱོན་དང་བྲལ་བའི་སྒོ་ནས་ཤེས་པ་ལ། དེ་ནི་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་གྱི་རེད་ཟེར་བ་རེད། དེ་མེད། ད་དེ་མེད་པ་ཡིན་ན། དེ་ནི་དེ་མེད་པ་ཡིན་ན་དེ་ལམ་ཤེས་ཡོང་གི་མ་རེད་ཅེས་པའི་དོན་དག་བསྟན་གྱི་ཡོད་རེད་ཟེར་བ་རེད། དེ་མེད་ཅེས་པའི་དོན་དག་བསྟན་པ་རེད། བྱས་ཙང་དེ་ཡིན་དུས་ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་བའི་ནུས་པ་ཡང་འདིའི་ཚིག་དེ་ཚོ་འགྲེལ་པ་རྒྱབ་སྟངས་ཐོན་གྱི་རེད། གནད་འདི་ཤེས་ན་ཟེར། ད་ལྟ་འགྲེལ་པ་རྒྱབ་སྟངས་ཀྱི་གནད་འདི་ཤེས་ན། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་གནད་འགག་དེའང་འབད་རྩོལ་མེད་པར་དཀའ་ལས་མེད་པར་གྲོལ་འགྲོ་གི་རེད། སྐབས་གསུམ་པའི་གཞུང་གི་དོན་རྣམས་ཡང་ཨ་ནི་དཀའ་ལས་རྒྱབ་མ་དགོས་རང་གྲོལ་དུ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། ད་འདི་གཙོ་ཆེ་ཤོས་འདི་རེད་འདུག་དེ་རེད་བ་ག་སོ་རེད། དང་པོ་དེ་རེད་བ་ག་སོ་རེད། དེ་རེད་བ་ག་སོ་རེད། དེ་ནས། ད་དེ་རེད་བ་ག་སོ་རེད། དེ་རེད། དེ་ནས་དེ་རེད། དང་པོ་དེ་གཞི་ཐམས་ཅད་ཡོངས་སུ་ཤེས་པ་ནི། དང་པོ་གཞི་དེ་ཡོངས་སུ་ཤེས་པ་ནི་ཞེས། གཞི་ཐམས་ཅད་ཡོངས་སུ་ཤེས་པ་ནི་ཞེས་པའི་སྐབས་སུ། གཞི་ཐམས་ཅད་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་དུས། མཚན་འཛིན་དང་སྤྲོས་བྲལ་རྟོགས་པའི་ཡེ་ཤེས་ལ་ཟེར་གྱི་རེད། ད་འདི་གཉིས་པོ་དེ་ཤེས་དགོས་ཀྱི་ཡོད་རེད། ག་འདྲ་ཤེས་དགོས་རེད་ཟེར་ན། མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པར་ཤེས། དེ་ནས་སྤྲོས་བྲལ་རྟོགས་པའི་ཡེ་ཤེས་དེ་གཉེན་པོ་ཡིན་པར་ཤེས་དགོས་ཀྱི་ཡོད་རེད། བྱས་ཙང་། མཚན་འཛིན་དང་སྤྲོས་བྲལ་དུ་ཡེ་ཤེས་གཉིས་པོ་དེ་གཉེན་པོ་ཡིན་མིན་གྱི་ཁྱད་པར་ཤེས་དགོས་ཀྱི་རེད། དེ་འདྲ་ཤེས་སོང་ན། ཨ་ནི་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་གྱི་རེད་ཟེར་བ་རེད། ད་འདི་དགོས་རེད། ད་འདི་མེད་པ་ཡིན་ན་ལམ་ལེགས་པར་ཡོངས་སུ་ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། ལམ་ལེགས་པར་ཡོངས་སུ་ཤེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར། ད་འགྲོ་སྟངས་འདྲ་བོ་འདུག་ཟེར་རེད་འདུག་གཞི་ཐམས་ཅད་ཡོངས་སུ་ཤེས་པ་ནི་ཟེར་ན་དོན་དག་ག་རེ་རེད་ཟེར་ན། མཚན་འཛིན་དེ་མི་མཐུན་ཕྱོགས་ཡིན་པ་དང་། གཉེན་པོ་མ་ཡིན་པའི་ཁྱད་པར་ཤེས། སྤྲོས་བྲལ་རྟོགས་པའི་ཡེ་ཤེས་ དེ། དེ་ནས་མི་མཐུན་ཕྱོགས་མ་ཡིན་པ་དང་གཉེན་པོ་ཡིན་པའི་ཁྱད་པར་བཤད་པ་ལ་གཞི་ཐམས་ཅད་ཡོངས་སུ་ཤེས་པ་ཟེར་གི་རེད་ཟེར་བ་རེད། ད་དེ་འདྲ་དེ་མེད་པར་ཟེར། དེ་འདྲ་མེད་པ་ཡིན་ན། དེ་འདྲ་མེད་པ་ཡིན་ན་ལམ་ལེགས་པར་ཡོངས་སུ་ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། རེད་བ། ལམ་ད་དེ་འདྲའི་ལམ་ལེགས་པར་ཡོངས་སུ་ཤེས་མ་ཐུབ་ན་ཨ་ནི་ལམ་ཤེས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ལམ་ཤེས་ཀྱི་འོག་ཏུ་གཞི་ཤེས་བཤད་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་མེད་པར་ལམ་ཤེས་པ་ཡོང་། དེ་མེད་པར་ལམ་ཡོངས་སུ་ཤེས་པ་ནི་ཟེར་ན་དོན་དག་ག་འདྲ་ཅིག་ཟེར་གི་རེད་ཟེར་དུས། ལམ་གསུམ་སྐྱེ་མེད་ཙམ་དུ་ཤེས་པ་མིན་པར་ཟེར་ན། ལམ་གསུམ་སྟོང་ཉིད་ཙམ་དུ་ཧ་གོ་བ་ཙམ་གྱི་དོན་དག་མ་ཡིན་པ། ལམ་གསུམ་ལ་མཚན་མར་འཛིན་པའི་དྲི་མ་དང་བྲལ་བའི་སྒོ་ནས་ཏེ། ལམ་གསུམ་ལ་མཚན་འཛིན་གྱི་སྐྱོན་གྱིས་མ་སྦྱངས་པའི་སྒོ་ནས་དེ་ནི། ལམ་ལེགས་པར་ཤེས་པའི་དོན་དག་ཡིན་པས། བྱས་ཙང་དེ་ནི་དེ་འདྲ་དེ་དེ་ནི་དཔེར་ན་ཉན་རང་ལྟ་བུ་ལ་མེད་ཅེས་པའི་དོན་དག་འདིའི་སྐབས་སུ་བཤད་དགོས་པ་རེད་ཟེར་བ་རེད། བྱས་ཙང་དེ་འདི་ཚོ་གི་སྙིང་དོན་བཤད་པ་ཡག་པོ་ཅིག་འགྲེལ་ཡིན་ན་ལམ་ལེགས་པར་ཡོངས་སུ་ཤེས་པ་ཞེས་པའི་ནུས་པ་ཤུགས་ཆེན་པོ་ཐོན་ཡོང་གི་རེད་ཟེར་བ་རེད། ཨ་ནི་ལམ་ལེགས་པར་ཤེས་པ་ཞེས་པའི་གནད་འདི་ཤེས་སོང་ན་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་ཐུབ་པའི་ཁྱད་པར་འབད་མེད་དུ་ཤེས། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་ཁྱད་པར་ཤེས་སོང་ན་སྐབས་གསུམ་པའི་གཞུང་གི་དོན་རྣམས་གཞན་གྱིས་རོགས་པ་བྱེད་མི་དགོས་པར་རང་གིས་དཀའ་ལས་བརྒྱབ་མ་རང་གྲོལ་དུ་ཤེས་པར་གྱུར་བ་རེད་ཟེར་བ་རེད། དེ་འདྲའི་གི་དེ་ནི་ད་ག་སོ་རེད། འཆད་ཚུལ་ཕུན་སུམ་ཚོགས་པ། གནད་འགག་ཕུན་སུམ་ཚོགས་པ། རྣམ་རྟོགས་པ་ཕུན་སུམ་ཚོགས་པ་དེ་ཁོ་བོ་ལ་ནི་དེ་ཡོད་དུ་དཀའ་ལས་མེད་གསུངས་པ་རེད། ལགས་སོ།